ཁོ་ལོག་པ་ཞིག་ཨ་མ་སེམས་པ་སྐྱོ་པོ་འདུག་ཨ་མ་སེམས་པ་སྐྱོ་པོ་འདུག་དེ་སྐད་ཆ་མ་རེད། མདང་དགོང་ཉི་མ་ཤི་མ་ཤི་ངུ་ཟེར་ལབ་ཟེར། ང་ཚོ་རྣམས་སྟོན་མཉམ་དུ་ཐོན་དུས། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ཡང་། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་ཡང་ང་ཚོ་ཡ་དེ་ཀོན་ཊེན་ཊི་འདྲ་ཁྱོ་ག་ཞུ་མེད་ལ་ཡིན་ར། ང་རང་ཚོ་ཚ་ལ་དངོས་གནས་བྱུང་བའི་དེ་ཁྱོ་ག་ལ་ཡིན་ར། ཡ་ནི་སི་པེ་ཤལ་ཉ་མ་སྤུན་ཀྱག་ཉ་མ་སའིཌ་སྤུན་ཀྱག་གི་ཡང་མགོ་ནས་ཉ་མ་ལམ་དེ་ཁ་ལོང་ཏེ། ད་ལ་དེ་ན་ད་སྐད་ཆ་རིང་པོ་སྤེལ་ཡོད་ར། ཡིན་ནའི་ཡང་ད་ན་ཡ་དོན་དག་ཁ་ལ་ཡིན་ལོ་ཡ། ནང་མི་རེད། ནང་མི་སྤུན་ཀྱག་སྤུན་ཀྱག་ཚང་མ་སྤུན་ཀྱག་འཆམ་ན་ཡག་པོ་ར། སྤུན་ཀྱག་དེ་ཚོ་འཆམ་བྱེད་ན་ཡག་པོ་རེད། ཁ་ཆེ་ན་འདི་ངའི་ཝི་ལོག་ནང་ལ་ངའི་ལ་སྤུན་ཀྱག་དེ་ཚོ་འཆམ་ན་ཡག་པོ་རེད། མི་གཞན་པ་ད་འཁྲུག་པ་རྒྱབ་སྐྲ་འཐེན་རེས་བྱེད་དུས་འདི་ངའི་ཝི་ལོག་ནང་ལ་ས། ཡིན་ནའི་མི་རྒན་པ་ཅིག་འཆམ་འགྲིག་གི་འདུག་འོན་ཀྱང་ལ་ས། ད་ང་རང་ཡོད་ང་རང་ཡོད་ང་རང་ནང་མི་ཉ་མ་སའིཌ་སྤུན་ཀྱག་དེ་ཚོ་ཡང་འཆམ་འགྲིག་ངས་འཆམ་འགྲིག་མྱོང་། ཉ་མ་ཉ་མ་འཆམ་འགྲིག་ཡིན་ལ་མེད་ད། ཁོ་རང་ཚོ་ཁོ་རང་ཚོ་གཅིག་གཅིག་འཆམ་འགྲིག་མྱོང་ར། ངས་ཡང་འཆམ་འགྲིག་དགོས་ཤི་ད་ག་འདྲ་འཆམ་འགྲིག་ཡིན་ལ་ཁོ་ཕོན་ན་སྐད་ཆ་བཤད་ད། ཕོན་ན་སྐད་ཆ་བཤད་ཡ་ལ་ཕ་ཆུ་དེ་ཤིང་མེད་ལེགས་འདུག་ར། ཤིང་མེད་ལེགས་ཚུ་ཆུ་དེ་ཤིང་མེད། ངས་མེ་སེ་ཇི་བཏང་སྐྱེ་མ་ལ་མེ་སེ་ཇི་བཏང་ཨེ་རེད་མ་ཤི་གལ་འོ་མ་རེད། སྐད་ཆ་བཤད་གལ་འོ་མ་རེད། ག་ཡོད་རེད། སྙེ་མ་སྙེ་མ་ད་ལྟ་ཏེ་ཅིག་སྐྱེ་མ་ལ་བྱུང་རྒྱུ་དེ་ཡིན་བྱས་ན་སྙེ་མ་སྙེ་མ་ག་འདྲ་ཡོད། ང་ཚོ་འཆམ་པོ་ག་འདྲ་ཡོད། འོ་དེ་གི་ཅིག་ལ་ལྟ་ལ་ངས་འཆམ་འགྲིག་མྱོང་། ངས་འཆམ་འགྲིག་ཡིན་ན་ཉ་མ་ལ་སུ་བ་ཅིག་འཆམ་འགྲིག་མྱོང་མེད། ཨ་ནི་ད་ལྟ་ཡོད་ང་ཚོ་སྐད་ཆ་དེ་མིན་དོན་དག་དེ་ག་རེ་ལོག་པས། འཆམ་འགྲིག་ཉ་མ་མཉམ་དུ་འཆམ་པོ་བཟོས་འགྲིག་ལེགས་མེད། ཉ་མ་མོ་རོ་མོ་རོ་ཅག་ག་མོ་རོ་དཔེ་ཡག་པོ་དེ་འདུག་ཙུག་བཞིན་དེ། ཉ་མ་མཉམ་འཆམ་འགྲིག་ལེགས་མེད། སྤུན་ཀྱག་འཆམ་པོ་ཡིན་ན་ཡག་པོ་རེད་ལེགས་འདུག་སྤུན་ཀྱག་འཆམ་པོ་ཡག་པོ་རེད་ལབ་ན་སྤུན་ཀྱག་འཆམ་པོ་རེད། ཉ་མ་མཉམ་དུ་འཆམ་ལེགས་མེད། ཉ་མ་མཉམ་དུ་སྐད་ཆ་བཤད། ཉ་མ་མཉམ་འཆམ་ལེགས་མེད། ངས་ཡོ། ཡིན་ནའི་ཡོ། ད་ལྟ་འདིར་ཡོ་ཁོང་ཚོ་ཚང་མ་ཀྱག་ཀྱག་དཔེ་བྱེད་འདུག་ཨ་མ་ག་སམ་གོང་ས་མཆོག་ག་སམ་ལས་ར། གོང་ས་མཆོག་སྐྱེ་མ་ལོས་ཡོད་མ་ར་སྡིག་པ་ཡོད་ར་མ་དཔེ་མ་ཡིན་ནའི་ཡང་ང་ན་ན་སྐད་ཤུགས་དང་དངོས་གནས་ཡིན་ནའི་ར། ད་ལྟ་ཁོང་ཚོ་ཀྱག་ཀྱག་དཔེ་བྱེད་འདུག་ཕྱི་རྒྱལ་ནས་ཨ་མ་ཡང་སྤུན་ཀྱག་བུ་མོ་ཡོད་ར། འོ་འདི་ལས་ར་འདུག་ལས་ལབ་ནས་ཉི་མ་20་ཡོད་འདུག་ད་ཉི་མ་21་མ་ཞིམ་འདུག་ལས་ལ། ཁོང་ཚོ་ལས་ཉི་མ་21་ཡོད་འདུག་སྐབས་སུ་ཁོང་ཚོ་ཀྱག་ཀྱག་བྱེད་འདི་ངས་ལོག་ན་ཨ་མ་ཡང་སོ་གཉིས་སྐད་ཆ་བཤད་བྱེད་ས་ཟླ་བ་གཉིས་ངས་རེད་ར་མ། འདི་ངས་ན་ཟླ་བ་གཉིས་ངས་ལ་ཨ་མ་ཡང་སྐད་ཆ་བཤད་འདུག་ལ་ངས་ལ་ཡིན་ར། ཨ་ནི་ང་ལ་དཔའ་ངས་ཁྱེད་འདུག་རོགས་པ་སོང་ཤི་མ་སོང་པེ་ཤ་རོགས་པ་ལ་མེད་ད། ངས་པེ་ཤ་རོགས་པ་ལ་མེད་ད། འདི་ངས་ལོག་ད་ད་རྙིང་པ་ཧ་གོ་ངས་ཨ་ཅེ་སབ་སི་ཀ་རའི་བར་རྙིང་པ་ཡིན་ན་ངས་ལོག་རྙིང་པ་ད་ཧ་གོ་རེད་ལ་ཡིན་ར། གལ་སྲིད་གསར་བ་ཡིན་ན་ངས་ལོག་ན་ལྟ་རོགས་བྱེད་ར། ཁྱོད་ཚང་མ་ཧ་གོ་རེད། འོན་ཏེ་ག་མ་ཚོ་ཁ་ཡིན་ལོ། ང་ནད་པ་ཆེན་སི་རི་ཡས་ནད་པ་ཆེན་ཨའི་སི་ཡུ་ན་ངས་བཟོ་ལེ་ར། ཉིན་ཐེངས་གཅིག་ངའི་ལ་སྒོར་མོ་6000་ངས་ཞེ་དྲག་ཨེ་འདྲ་འགྲོ་ལམ་འདི་ཨེ་འདྲ་འགྲོ་དུས་ཚོད་སུ་བ་ཞིག་སྐད་ཆ་བཤད་ཁྲིད་མ་སོང་ནས་ས་འོག་ལ་ནད་པ་ཆགས་གཤག་བཅོས་བཏང་འདྲ་མ་ར་ཞིག་སུ་བ་ཞིག་ལམ་འོན་ཏེ་སྐད་ཆ་དངོས་རེད། སོ་སོ་བ་ཞིག་སེམས་པ་སྐད་ཆ་བཤད་ནས་ང་ཚོ་ར་ཡུ་ཊུབ་ལ་ཤེར་བཞིན་ལེ་ཡིན་ར། ཁོང་ཚོ་འོན་ཏེ་སྐད་ཆ་དེ་སེམས་འོན་ཏེ་སྐད་ཆ་དེ་སེམས་ད་ད་ཁོང་ཚོ་ག་རེ་བྱེད་འདུག་ཨེ། ཁོང་ཚོ་ཚང་མ་གཅིག་གཅིག་འཆམ་པོ་བྱས་ཡོད་མ་རེད། དང་པོ་ཤོག་ད་ལྟ་ང་ཚོ་ཨ་མ་སྐད་ཤེས་མི་འདུག་འོ་དེ་རུ་ཁོ་རང་ཚོས་འཆམ་པོ་ཡོད་མ། ཨ་མ་སྤུན་ཀྱག་ཚང་མ་ཁྱེད་ཚོ་དཔེ་ཚང་མ་གཅིག་གཅིག་སྐད་ཆ་གཅིག་ཤོད་གོ་མ་རེད་ར། ད་ད་ལྟ་གཅིག་ཕྱི་རྒྱལ་ཡོད་རྒྱུ་ཞིག་ད་ལེ་རུ་ད་ཟླ་བ་གཅིག་ད་ལེ་ལ་ཁོང་ཚོ་ཚང་མ་ཕ་ཕ་ཆེ་ཚུ་ཚུ་ཆེ་ཉི་མ་20། ཉི་མ་20་མ་ཤི་མི་འདུག་ལ་ས་ལེ་ལ་ཉི་མ་20་ཡོད་འདུག་ལ་ཡ། ཨ་ནི་ཁོ་རང་ཚོ་གཅིག་གཅིག་འཆམ་མདོག་ཆེ་ར། འདི་ངའི་ཝི་ལོག་སོན་རྒྱུ་དེ་འདྲ་ཤ་ལེན་ར། ཁོ་རང་ཚོ་འོང་དུ་ཕ་ཚོ་ཕོན་དང་ཚུ་དང་མི་ནས་སྐད་ཆ་བཤད་འཆམ་པོ་ཞིག་དེ་འགྲོ་པི་ཡོན་ལགས་ཆུ་འགྲོ་པི་འདི་ངའི་འགྲོ་པི་སུ་བ་མཉམ་འཆམ་པོ་ཡོད་མ་རེད། ད་ང་མིང་བོས་མེད་སུ་སུ་ཡིན་མ་ཡ། ཕ་ཆོས་ལས་སྐད་ཤོག་མར་ཚུ་ཆོས་ལས་སྐད་ཤོག་སུ་བ་མཉམ་འཆམ་པོ་ཡོད་ར། ཨ་ནི་ད་ལྟ་ཁ་ལོ་རོ་ཡ། ད་ལྟ་དེ་ཁ་ལོ་རོ་ཡ་ཨེ་འདྲ་རོ་དེ། ཁོ་རང་ཚོ་ཚང་མ་དེ་ཡོང་། བུག་ཊེག་སི་བུག་ཕྱིན་དེ་ཡོང་། མ་རེད། ཊེག་སི་བུག་མ་རེད་མ་རེད་དང་པོ་ཞིག་ད། ཊེག་སི་བུག་ཕྱིན་ང་ཁྱད་པར་མེད། ཊེག་སི་བུག་ཕྱིན་ན་ཁྱད་པར་མེད། ཡིན་ན་ཡང་ཉང་མ་ལ་ཀྱག་ཀྱག་དེ་ས་ཆ་དེ་སུ་བ་ཞིག་ཡོད་ཞིག་མ་རེད། སུ་ལས་ནས་ལས་ཤོར། ང་ཚོ་དེ་འཁྲུངས་སྐར་ཀུ་ལུ་མ་ནས་འཁྲུངས་སྐར་བཏང་གི་འདུག་མི་ཕྱི་ལོགས་མང་པོ་ལས་འོར་ལྡི་ལི་ནས་ལས་འོར་ལྡེ་ར་ལྡུན་ལས་འོར་གོ་ག་ས་ལས་འོར་སུ་ཡིན་ནས་སུ་བསྡད་བར་ཡིན་ནས་ཉང་མ་ལ་ཀྱག་ཀྱག་ཞིག་འདུག་ཁོང་ཚོས་ཀྱག་ཀྱག་ཞིག་ག་རེ་ཞིག་ལབ་པས། ཁོང་ཚོ་བསྡད་ཡོད། ཁོ་རང་ཚོ་ཚང་མ་མཉམ་དུ་འགྲོ་ཨ་ནས་ད་ག་ལོག་ད། ད་ཨ་མ་ཁྱོད་རང་ལ་ད་ད་ཨ་འདི་ལ་དེ་ན་ད་ཡོད་འདུག་ཨོ་ཚང་མི་མང་ཚང་མ་ལ་བཀྲ་ཤིས་བདེ་ལེགས། ག་ཅི་ལབ་ན། ད་ང་འདི་བརྙན་ཐུང་འདི་ད། ད་བི་ལོག་ལ་འོ་ར་ཡང་སློབ་སྦྱོང་མེད་ར་ཧ་གོ་ཚང་མ་ར་མི་མང་ཚང་མ་ཧ་གོ་ཡ་ཡིན་ཤག་རེད། ད་དེ་ང་བཟོས་དེ་ག་རེ་ལབ་ན། གཅིག་བལྟས་ན་སེམས་པ་སྐྱོ་བོ་ཞེ་པོ་ཅིག་རེད་བསམ་གྱི་འདུག་ར། ཁ་ཅིག་ན་ནང་གི་སྐད་ཆ་དེ་ཕྱི་ལ་ལབ་དགོས་ར། ད་ང་མ་ལབ་པ་ང་རང་ཤི་འགྲོ་ཅིག་སྐྱེ་གི་འདུག་ར། ག་རེ་ལབ་ན། མི་དོན་དག་ཡོད་ར། ད་དེ་ངའི་སྐད་ཆ་ལབ་ཡ་ལ་མ་ལབ་རང་ཤི་སྐྱེ་གི་འདུག་ལབ་ཡ་དེ་དོན་དག་དེ་ག་རེ་ལབ་ན། ཧ་གོ་གོ་རེད། ག་ལ་གང་བྱུང་ཅིག་ར་ཀུ་ལུ་མ་ན་ལི་ནི་མི་གི་ར། ག་ལ་གང་བྱུང་ར་ད་ཡང་ང་འདི་ལབ་ཀྱི་མེད། ད་གི་100%་ནས་100་རེད་ལབ་ན་ང་རང་སྡུག་ཅག་ངོ་ལི་གོ་ར། ག་ལ་གང་བྱུང་ཅིག་མི་ཁ་ཤས་ཅིག་ང་ལ་དགའ་གོ་མ་རེད། ང་ལ་མ་དགའ་མ་དགའ་སོང་ད་ཨ་ནི་འདི་ག་ལ་ཨ་ནི་ངའི་སྤུན་ཀྱག་དེ་ཚོ་འདི་ག་ལ་ང་ལ་གནོད་ཀྱི་འདུག་ཨ། གནོད་ཀྱི་ག་རེ་འདི་ག་རེ་ལབ་ན། ད་ང་ཚོ་སྤུན་ཀྱག་དེ་ཚོ་སྐད་ཆ་མ་བཤད་པ་ར། སྤུན་ཀྱག་གཞན་པ་གཡུག་ཞོག་ད། ཇུ་སྐད་ཆ་བཤད་རྒྱུ་ར། སྙེ་མ་སྙེ་མ་དེ་གཡུག་ཤིག་ད། ད་ལྟ་ཇུ་སྐད་ཆ་བཤད་དུས་ག་ལ་ང་ཚོ་སྐད་ཆ་མ་བཤད་པ་ད་ང་ཚོ་ལོ་7་འགྲོ་གི་རེད། ཕལ་ཆེར་ཕལ་ཆེར་ང་ཚོ་ལོ་7་འགྲོ་གི་རེད། ཨ་ནི་ལོ་7་ནང་ལ་ར་ན་སྤུན་ཀྱག་ཆུང་ང་གི་ཆུང་ང་ལ་སྐད་ཆ་བཤད་པ་མ་རེད། ཤི་གི་ཡོད་ནའི་འདྲ། ན་གི་ཡོད་ནའི་འདྲ། གྲོགས་སྟོང་པ་ལྷག་གི་ཡོད་ནའི་འདྲ། རྦད་དེ་ཁོ་རང་སྐྱིད་པོ་སྣ་ཡོང་གི་ཡོད་ཅན་བསྡད་གི་ཡོད་ནའི་འདྲ་ར། སུ་གཅིག་གིས་སུ་གཅིག་ལ་ཡ་ཁོ་རང་བྱས་ཡོད་མ་རེད་ར། ད་ཁ་སང་ག་རེ་ལབ་ན། ད་ཁ་སང་ཟླ་བ་གཉིས་ཅིག་སྔོན་ལ་ངེད་ཀྱི་ང་རའི་གི་ད་སེམས་པའི་སྐད་ཆ་རེ་རེ་ནས་ང་ཅིག་ལ་ཤེར་བྱས་རེད། ངེད་ཀྱི་ར་མོ་དེ་བི་ལོག་ནང་ལ་ངའི་བུ་མོ་དེ་མོ་བལ་ནང་ལ་ངེད་ཀྱི་ཤེར་བྱས་རེད། ཤེར་བྱེད་དུས་གོ་ལ་ད་དེ་ཁོང་ཚོ་སྐད་ཆ་དེ་ཁོང་ཚོ་ཉན་བསྡད་ཡོད་ས་ར། སེམས་པ་ནང་ངའི་སྐད་ཆ་དེ་ཁོང་ཚོ་སྣང་བ་འགྲོ་ཡོད་ས་མ་རེད། ཡིན་ནའི་ངའི་ལབ་རྒྱུ་དེ་སྐད་ཆ་རེ་རེ་ར། ངའི་སྐད་ཆ་དངོས་གནས་ལབ་ཡིན་མ་ཤེས། ངས་དེ་ལ་སྐད་ཆ་ཐེ་བ་རྐང་གཅིག་ལབ་མེད་ར། ག་ཚོད་སྐད་ཆ་དེ་ངེད་ཀྱི་ཐེ་བ་ལབ་ཡོད་ན། ཁོ་རང་ཚོ་བི་ལོག་ནང་མི་གཞན་པ་བི་ལོག་ནང་འཛུལ་ར་ཡང་སྐད་ཆ་དེ་ལབ་ན་འགྲིག་གོ་རེད། མ་རེད། འདི་ཨ་ཅག་གི་ལབ་རྒྱུ་སྐད་ཆ་འདི་ཚོ་ཚང་མ་ངས་ལབ་རྒྱུ་སྐད་ཆ་ལབ་རྒྱུ་དེ་ནས་སྐད་ཆ་འདི་ནོར་འཁྲུལ་རེད། འདི་དེ་འདྲ་བྱུང་དགོས་ར་ཡོད་མ་རེད་ལབ་ན། དངོས་གནས་ང་སེམས་པ་གཏིང་ནས་ཁྱོད་རང་ངས་ང་དགོངས་དག་ལབ་ཡིན་ར། ག་ཅི་ལབ་ན་ང་ཧ་གོ་གི་ཡོད། ང་རང་ལ་བྱུང་རྒྱུ་དེ་དངོས་གནས་བྱུང་རྒྱུ་དེ་ངས་པུ་ར་གཅིག་ངས་མི་མང་ལབ་ཡིན་མ་ཤེས། ཐེ་བ་དེ་འདྲས་ར་ང་སྐད་ཆ་རྐང་གཅིག་བི་ད་འདི་ལབ་མེད་ར། ང་ད་ལྟ་དེ་བི་ར་ང་སྐད་ཆ་ཐེ་བ་རྐང་གཅིག་ལབ་མེད། ག་ཡེ་ཡོང་བ་དེ་ང་དངོས་གནས་ལབ་ཡིན་ར། ཟླ་བ་གཉིས་སྔོན་ལ་ངེད་ཀྱི། འཁྲུག་པ་ཤོར་ཡོང་མ་རེད། ཨ་མ་མཉམ་དུ་ཡང་ཐད་ཀར་ནས་རླུང་ཐད་ཀར་སྐད་ཆ་ཆུང་ཆུང་ཡོང་ན་བི་ལོག་བྱས་ནས་བཞག་གཞན་ལ་ཁོ་རང་འཁྲུག་པ་དངོས་གནས་ཤོར་གི་ཤོར་མ་རེད། འཁྲུག་པ་ཞེ་ན་འོ་ཚོ་འཁྲུག་པ་ཤོར་གི་གཅིག་གཅིག་ནག་པོ་ལན་བཙན་གི་བཞག་ཁོང་ཚོ་འཆམ་ནི་འདི་འཆམ་ཡག་པོ་རེད། གལ་མི་འདུག་ང་ཚོ་འཆམ་ཉག་མ་ཨེན་མ་ཤེས་ད། ཨ་མ་མོ་རོ་མོ་རོ་ཁ་ལག་ཚོ་འདི་ངས་བི་ལོག་ན་मुझे फर्क भी नहीं है, मुझे इतना भी फर्क नहीं है। ང་ཁྱད་པར་མེད་ལོས་ད། ཁྱད་པར་ཁ་ཆེ་ཡོད་མ་རེད། ཁྱད་པར་ཡོད་ཁ་ཆེ་ཡོད་མ་རེད། ང་ཚོ་ལ་འོ་མ་རེད། ཨ་མ་ང་ཚོ་རམ་སྟོན་འོ་མ་རེད། ང་ཚོ་སེམས་པ་སྐྱོ་སམ་སྟོན་འོ་མ་རེད། ཨ་མ་སེམས་པ་སྐྱོ་འོ་མ་རེད། ཨ་མ་སེམས་པ་སྐྱོ་འོ་རོགས་སེ། ཨ་མ་མོ་རོ་ཞུ་པོ་བྱུང་ང་ཚོ་ལས་ར་ཨ་མ་མི་པུ་ར་སྤྲང་དུས་ག་ཅི་ཟེར་ན་ཨ་མས་ཁྱད་གོ་ཆེ་མེད་ང་ཁྱད་གོ་ཆེ་མེད་ང་ཁྱད་པར་མེད་ལུས། ང་ཚོ་སྐད་ཆ་ཧ་གོ་ད་ད་ལྟ་བསྡད་ཡོང་སྤུན་ཀྱག་ཚང་མ་འཆམ་འདུག་ཞེས། ད་དེ་འགྲོ་པའི་འོ་ལ་ཚང་མ་ལ་སྟོན་ར། དེ་ངས་ང་ཚོ་ཡི་འོ་ལོག་སེ་ཙ་ངས་ཨ་མ་སྡུག་ཅག་རེད་སྟོན། མོ་རོ་གཅིག་པོ་ཞིག་ལོག་པ་རེད། ང་ཚོ་ཚང་མ་དེ་འཆམ་པོ་ཡོད་ལན་སྟོན་ཡ་ཞིག་རེད། ཁྱོད་ཚོ་ཡིན་ཆེ་ཨ་མ་ཁྱོད་ཚོ་ཡོད་སྡུག་ཅག་ཞིག་ཏུ་ད་ངས་ནས་ཙ། ཁྱོད་ཚོ་སྐར་མ་ཕུག་ར་ལ་ཡོད་ཨིན་དེ་ངས་མ་འཇིག་ར་སྒྲུང་རིམ་མ་ལྟ་ག་སམ་ལེ་དོ་ང་ཀ་ལི་མ་ལྟ་ག་སམ་ན་ཀི་ས་ངས་ཡོད་ག་ལ་རེད། ད་ང་ཚོ་ཞིག་གོང་ས་མཆོག་དང་ཨེ་འདྲ་སྐྱེ་མེད་སྐུ་ཞི་བ་རེད། ཁྱེད་ཁོ་ཞིག་མ་ར་ང་ར་ཀ་ལི་མ་ལྟ་ཡོད། ཀ་ལི་མ་ལྟ་ང་ཡི་ཚིག་ཡོད་རྒྱ་ལ་ཡི་ཚིག་ཡོད་ད་ལྷ་ང་ཚིག་ཡོད་ཚིག་ཡོད་འོ་དེ་ཀ་སམ་ཁྱོད་ཚོ་ཡག་ང་ཚོ། ད་ད་ལྟ་མོས་ལབ་ཡ་སྐད་ཆ་དེ་ར། མོས་ལབ་ཡ་སྐད་ཆ་དེ་ག་ལབ་ན། མོ་དྲང་པོ་ལབ་ང་སེམས་པ་ཉི་མ་བི་ལོག་དེར་ངས་ལབ་ཡ་ར། मुझे फर्क नहीं पड़ता है, मुझे फर्क नहीं पड़ता। फर्क पड़ བྱེད་ཀྱི་འདུག་ཡང་फर्क पड़་བྱེད་ཀྱི་འདུག་ལབ་ནས་ཡང་ངས་དེ་བརྙན་ཐུང་དེ་ངས་དེ་བི་ལོག་དེ་བཟོས་ནས་ཡང་ངས་དེ་སྤུན་ཀྱག་ངའི་སྤུན་ཀྱག་ཁ་སང་ངའི་སྤུན་ཀྱག་ལབ་ཡོད་ད། ཁ་སང་ངའི་སྤུན་ཀྱག་ལ་ར་ངས་དེ་ལབ་ཀྱི་མེད་ད་ཀི་ང་མཉམ་དུ་སྐད་ཆ་ཤོད་མ་བཤད་ར། ད་ལྟ། ཉི་མ་ངའི་ཨ་མས་ལབ་རྒྱུ་སྐད་ཆ་བརྗོད་ར། ད་ལྟ་བསྡད་དུས་སོ་སོ་ཡིན་ཤི་ནས་བར་དུ་ལོག་ག་ཡིན་ལབ་ར། ད་ལྟ་བསྡད་དུས་སོ་སོ་རེད་ཤི་ནས་བི་ལོག་ག་འགྲོ་ཡ་མ་ཤེས་མཉམ་དུ་ཅབ་ཀི་ཀྱང་འགྲོ་ཡ་དེ་འདྲ་ཡོད་མ་རེད་ར། ད་ལྟ་ང་སེམས་པ་སྐྱོ་ཡ་དེ་མེད་རེ་ཛིན་དེ་ག་རེ་ལབ་གས། སྤུན་ཀྱག་ཁམ་བུ་ཕར་ཚུར་ཕོན་ནང་སྐད་ཆ་བཤད་ནས་ཁོང་ཚོ་འཆམ་པོ་ཆགས་སོང་ལབ་ནས་ང་དེ་ང་རྒྱལ་སླེབས་རྒྱུ་དེ་འདྲ་དང་ཨ་ནི་དེའི་རྗེས་ནས་ང་སེམས་པ་སྐྱོ་ནི་ར་ང་ཨེ་འདྲ་ཅིག་ང་མོས་ལ་ས་ངུ་དེ་ར་ངས་དངོས་གནས་ངུས། དེ་ག་ཅི་རེད་ཧ་གོ་བས། ག་ཅི་ལབ་བས་ཁོང་ཚོ་གི་དེ་སྤུན་ཀྱག་ཆ་མེད་དེ་ཡག་ག་ཅན་འཆམ་རྒྱུ་མ་རེད་དེ་སྤུན་ཀྱག་དེ་ར། འཁྲུག་པ་རྩེ་ཤོར་ནི་ར་ལོ་རྩེ་ལ་ནས་ད་ཨ་འདྲའི་མོ་བལ་ནང་ལ་ཨ་འདྲའི་ཁ་འཛིན་འདྲ་བོ་རེད་ད་ཡང་ཨ་འདྲའི་མགོ་འདྲ་བོ་འཛུལ་ཨ་འདྲའི་འཁྲུག་པ་འདྲ་བོ་ཤོར་ཨ་འདྲའི་མི་དེ་ནས་བཞི་ལྔ་ཡོང་དེ་ནས་བཞི་ལྔ་ཡོང་ཨ་འདྲའི་གས་མ་རེད་ད་སི་རི་མོ་བལ་ནང་ལ་ར། སྤུན་ཀྱག་གཅིག་གིས་སྤུན་ཀྱག་ང་ལ་ལབ་རེད། ཨ་ཅག་ཁྱོད་ཀྱིས་ཨེ་འདྲ་བྱེད་འདུག་ཨེ་འདྲ་བྱེད་འདུག་ཨེ་འདྲ་བྱེད་འདུག་ཨེ་འདྲ་ལབ་ཤག་ཨེ་འདྲ་ལབ་ཤག་ལབ་དུས་ག་ལ་ང་ནད་ཁྱབ་མ་རེད་ག་ཟེར་ན་ངས་ལབ་མེད་མ་ལབ་ག་དུས་ངས་བི་ཌིའོ་ཀོ་ལིང་བཏང་ནས་ ཁྱོད་ལ་ཡང་སི་སྐྱེ་ངེས་ཡག་པོ་རེད། ཨ་མ་ལ་སི་གང་མ་འདྲ་གས་ཨ་ཅག་ཁྱོད་ལ་ཨེ་འདྲ་ལབ་ཀྱི་འདུག་ཨེ་འདྲ་ལབ་ཀྱི་འདུག་ཨེ་འདྲ་ལབ་ཀྱི་འདུག་པུ་ར་ལབ། ཨ་ན་ཨ་མ་ཁོང་ཁྲོ་སང་ཨ་མ་ཡི་བཏང་གི་ར་ཕོན་བཏང་གི་ར་ཨ་མ་ཡི་ཕོན་ནང་སྐད་ཆ་རེད་ད་ཁྱོད་ག་ཅི་ལབ་ཀྱི་ཡོད་ཁྱོད་ང་ཨེ་འདྲ་ག་ཅི་ལབ་ཀྱི་ཡོད་ལབ་ར་ག་ཅི་ལབ་ན་ལོ་གཅིག་གཉིས་ཁྱད་པར་མ་རེད་དེ་འགྲོ་བ་སྐྱེ་སང་ང་ཚོ་འགྲོ་ལོ་3་4་ཁྱད་པར་འགྲོ་ཡོད་ན་སྐད་ཆ་ལོག་པ་ངའི་ཨ་མ་དང་ཁོང་ཚོ་བར་ལོ་ག་ཚོད་ཁྱད་པར་འགྲོ་ཡོད་ལོ་17་18་ཁྱད་པར་ལོ་17་18་ལོ་14། ཆུང་ཤོས་དེ་གོ་རོ་ཆུང་ཤོས་མ་རེད་ཆེ་ཤོས་དེ་གོ་རོ་པ་ར་ལམ་དེ་ལོ་ཡ་གོ་དེ་ལོ་14་ཁྱད་པར་ར། ལོ་12། 11། ལོ་11་འདི་ཇུས་ཏོ་ལོ་11་ང་ལོ་14་ལོ་17་ཡིན་ནའི་ཁྱད་པར་ངའི་ཨ་མ་ཉི་མ་ཉི་མ་ང་ཚོ་དུས་ཚོད་ར་སྤུ་གུ་པ་ར་རྒྱལ་མང་པོ་རྨོ་མོ་ཧ་མོ་སྤུ་གུ་སོས་སྤུ་གུ་སོས་སྤུ་གུ་སོས་ཧ་མོ་ནི་ཡ་འདི་པ་ར་མང་ཤོས་གྲོང་རེད་ལ་སྤུ་གུ་ལྔ་ལྷག་དོད་དེ་རྨོ་མོ་ལ། ད་ཨིན་འདྲ་རེད་རོ། ད་ཨིན་འདྲ་ཡིན་དུས་གོ་ལ་ཨ་ནི་ད་ག་གེ་མོ་ཤོད་ཅིག་ལ་ག་རེ་ལབ་ན་མི་འདས། ད་ཁོང་ཚོ་ད་ལོ། ངའི་སྤུན་ཀྱག་གཞན་པ་ལས་པའི་ར་དཀའ་ངལ་འཕྲད་པ་འཕྲད་ཤེས་པ་བྱུང་རེད་ར། དཀའ་ངལ་གཞན་པ་འཕྲད་ཤེས་པ་འཕྲད་ཤེས་པ་བྱུང་རེད་ར། བྱུང་དུས་གོ་ལ་ག་ཅི་རེད་ལབ་བས། སྐད་ཆ་གཅིག་པུ་བཤད་མ་རེད། དཀའ་ངལ་སྡུག་ཅག་ནས་སྡུག་ཅག་པའི་ཆ་རེད་ར། ཡིན་ནའི་སྐད་ཆ་གཅིག་པུ་བཤད་ཡོད་མ་རེད། ད་ད་ལོ་ངའི་བི་ལོག་དེ་ད་ལྟ་ངའི་ད་བ་དེ་ངའི་ད་ལྟ་ཟླ་བ་གཉིས་གཉིས་ལ་ངའི་བི་ལོག་ཅིག་བཟོས་སོང་ཨ། འོན་ཏེ་བི་ལོག་དེ་བཟོས་ནས་ད་ཁོང་ཚོ་སེམས་མ་ན་ང་ལ་ར་ད་སྡུག་ཅག་སྟོན་ཡ་ལ། ད་ཡིན་རྒྱུ་ད། སྡུག་ཅག་སྟོན་ཡས་དེ་ཡང་ག་རེ་ལབ་དགོས། ཨོབ་ཤན་དེ་དཔེ་ལས་སླ་པོ་འདུག་ག་ལབ་ན་སྡུག་ཅག་ལ་སྡུག་ཅག་བྱས་དེ་ཨོབ་ཤན་དཔེ་ལས་སླ་པོ་རེད། ད་མི་གཅིག་གིས་ཡག་པོ་བྱེད་དུས་ག་ལ་དེ་ཡག་པོ་དེ་ཕར་ལ་ཡག་པོ་ཕར་ལ་རིམ་པ་ལོག་དུས་ག་ལ་དཔེ་ཁག་པོ་རེད། ཨ་ཙི་ད་ང་སང་ཉིན་བྱེད་དགོས། ད་ང་སང་ཉིན་བྱེད་དགོས། ཨེ་འདྲ་ལས་འགྲོ་རེད། ད་སྡུག་ཅག་དེ་སྡུག་ཅག་བྱས་ལ་སྐར་མ་5་གི་ལས་ཀ་རེད་འདུག་ཨ། ད་བསམ་བློ་བཏང་ད། ད་ལྟ་ཏག་ར་ང་ཚོའི་སྤུན་ཀྱག་ནང་ལ་སྐད་ཆ་བཤད་རེས་བྱས་ཡོད་མ་རེད་ར། ལོ། ད་ཁ་འཛིན་འདྲ་ད་ཁ་འཛིན་ངས་ད་ལྟ་ལབ་ཀྱི་ད་ཁ་འཛིན་ཅིག་རྒྱག་ནི་ལོ་7་ལྷག་འགྲོ་གི་རེད། ད་ཕལ་ཆེར་ལོ་7་8་འགྲོ་རུ་བྱེད་ཀྱི་ཡོད་རེད། ཕལ་ཆེར་སྐད་ཆ་བཤད་ཤེས་ཡོད་མ་རེད། ད་ད་ལྟ་སླེབས་ད་ད་ལྟ་དེ་རྒྱ་གར་ལུང་པ་སླེབས་ལ་ཉི་མ་20་ཅིག་འདུག་ཨ། ད་ང་མི་མང་ལ་ག་ཅི་འདི་ཉི་མ་ད་ཉི་མ་20་ཞིག་འདུག་ར། ཉི་མ་20་དེ་ལ་ད་མགྱོགས་པོ་མགྱོགས་པོ་ཕ་ནས་ཚོ་ལ་བུ་མོ་གཉིས་བཏང་། ངའི་སྤུན་ཀྱག་བུ་མོ་གཞན་པ་ཅིག་རེད། འོ་འདི་བུ་མོ་གཉིས་དེ་བཏང་། ཨ་ནི་ཁོང་ཚོ་ཀོན་ཊེག་བྱེད་ཕར་ཚུར་ཨ་ནི་ཕར་ཚུར་བི་ཌི་ཡོ་ཀོལ་ནས་ད་ཨ་ནི་སྐད་ཆ་བཤད་ར་འཆམ་པོ་བྱས་ནས་ག་བྱས་ན་ཛ་རི་ཡ་མི་འདུག་ཨ། ཛ་རི་ཡ། ད་ཁོང་ཚོ་བུ་མོ་གཉིས་དེ་ངའི་རྩར་བཏང་། ཨ་ནི་འདི་གི་ཛ་རི་ཡ་བཟོས་ནས་མི་འདས། ཨ་ནི་ཕར་ཕ་གིར་འགྲོ་ཕར་སྤུན་ཀྱག་འགྲོ་སྤུན་ཀྱག་ད་འགྲོ་ཨ་འདྲ་འགྲོ་བྱེད་སོ་ཨ། ངས་འདི་ལབ་གོ་མ་རེད། ད་ཀྱེ་ཁོང་ཚོ་སྤུན་ཀྱག་དེ་ཚོ་ཨེ་འདྲ་ཛ་རི་ཡ་བྱེད་ནས་ངའི་སྤུན་ཀྱག་བུ་མོ་སྤུན་ཀྱག་བུ་མོ་སྤུ་གུ་བཏང་རེད། ཛ་རི་ཡ་བྱེད་ནས་མི་འདས། ང་འདི་ལབ་གོ་མ་རེད། ད་ཀྱེ་ང་ཕྲག་དོག་ལངས་གོ་མ་རེད་ད། ཨ་མའི་འཆམ་ནི་དྲན་ནས་འཆམ་ན་ཡང་པོ་སྐད་ཆ་བཤད་ནི་ཨ་ན་སྤུ་གུ་ལས་དེར་ཁོང་ཚོ་ལས་བ་དེ་ལས་ར་སྤུ་གུ་གི་ཕ་ནས་མི་ཤི་མ་ཨ་སུ་ཆུང་བ་ཡི་སྐད་བཏང་ན་ནང་ལ་ཤོག་ཁ་ལག་ཟ་ཤོག་ཨ་འགྲོ་ལ་ད་ཨ་མའི་ངའི་ཨ་མའི་ཁ་ལ་སོང་ཡ་མོ་འགྲོ་ལ་མ་ས་ངའི་རྒྱུག་རྒྱུག་ན་སྐད་བཏང་ན་མི་རྒྱ་མ་སྐད་བཏང་ན་འགྲོ་གོ་རེད། རྒྱུག་གལ་ཡོང་མ་རེད། རྒྱུག་ལ་ཟ་འདོད་ཨ་མ་ཡ་ཧ་ལས་རོ་ཡ་འཆམ་ན་ཡང་པོ་ལས། ད་ངའི་ཨ་མ་མཉམ་འཆམ་ལེན་མེད་ཁྱོད་ཚོ་འཆམ་འོ། ངའི་ཨ་མ་མཉམ་འཆམ་འོ། ངའི་ཨ་མ་མོ་རོ་ཅག་ག་མོ་རོ་གཙོ་བོ་དེ་རེད་ཤག་ནག་པོ་མ་ཤི་ད་ལེ་ནག་པོ་ཤི་ར་ཁྱོད་རང་ཚོ་ནག་པོ་ཡོང་གི་ར། ངའི་ལན་ད། ངའི་གི་ར་ངའི་གི་ལའི་མེན་སྐད་ཆ་རྡོག་རྡོག་དེ་ངའི་གི་ལའི་མེན་ཆ་རྡོག་རྡོག་དེ་ག་རེ་ལབ་ན་རོ། ཤོག་ཁྱོད་རང་ཚོ་འཁྲུངས་སྐར་དེ་བཏང་སྐྱེ་བོ་བཞིན་བཏང་མི་ལ་འདི་ཁ་བ་ཤི་ར་དེ་ལ་སྟོན་ར་ཁྱོད་ཚོ་དཔེ་འཆམ་པོ་ཡོད་ལབ་ག་ཤི་པག་པ་ཨ་མ་སེམས་མ་ཡོང་དུ་རེད་ད་དཔེ་མ་ཡོང་དུ་ཁྱོད་ཚོ་སྐྱེ་བོ་བཏང་འདི་ལས་ར་རྒྱལ་མོ་ཆུ་བའི་མི་བཏང་ངའི་ཨ་མ་ཁྱིམ་ང་འགྲོ་ཡ་ང་ཚོ་དེ་དེ་མེད་ཁྱོད་ཚོ་ག་ཚོད་དེ་ཧ་ལས་ན་ཉི་མ་10་དེ་ཡོད་ར་དེ་མ་ཆུ་ཨ་མ་ཁྱིམ་འགྲོ་ཡ་ང་ཧོ་སེ། ཉི་མ་གཉིས་དབང་ཚ་གཉིས་ཁོང་མ་ངའི་ཨ་མ་སེམས་མ་ཞུགས་སོང་ང་འོ་ཟེ། ག་ཅང་ངུ་གོ་རེད། ག་ཅང་ངུ་གོ་དོ། ད་ལྟ་ཞོ་བའི་ང་ངུ་ར་གཉིས་ཁོང་མི་འདུག་འོ་ཟེ། མི་མགྱོགས་དུ་ག་རེ། ག་ཅང་ངུ་གོ་རེད། མེན་མདོག་ཏུ་ཏག་ད་ལྟ་མོ་ངུ་རེད། མར་ད་ཡང་པབ་ལིག་ལ་འདི་མར་ད་ཀྱི་ག་རེ་ད་ཁོང་ཚོ་པབ་ལིག་སི་ཊི་ནས་ལས་ཀྱི་འདུག་ད་ག་ལོག་རེད། མི་ལྟ་མཁན་ད་ང་ཁབ་ཏུ་ལོག་ར། ཡང་མི་ལྟ་ཡ་མང་པོ་དོན་དག་ར་མོ་དེ་མཛུབ་མོ་མཛུབ་མོ་ངུ་གི་འདུག་དེ་མར་ད། ཨ་སི་ལི་ར་དེ་སེམས་པ་ནང་དུ་ལ་ཟུག་ཅིག་རྒྱག་དུས་གོ་ལ་ཨ་ནི་ངུ་ཤོར་གོ་རེད། མོ་ངུ་ངུ་ཡས་དེ་ཡང་དེ་མར་ད་ཀྱི་ཁོང་ཚོ་སྤུན་ཀྱག་ནང་ཚོ་འཆམ་ནས་འཆམ་པོ་ཆ་བཞག་ཨ་ནི་ངའི་ཨ་མ་ལ་སྐད་ཆ་བཤད་ཀྱི་མི་འདུག་ལ་ནི། འདིའི་བ་ཅེས་སུ་ངུ་རྒྱུ་འདི་གས་མར་ད་སྐད་ཆ་ལ་དེ་ཡང་སྐད་ཆ་ལ་དེ་གཙང་མ་གོ་ར་སྙིང་རྗེ་མོ་ལམ་སང་ཅིག་སྐད་ཆ་བཤད་མོ་རྒྱུག་པ་རྒྱུག་གི་ལབ་ཨ་མོ་ངུ་ཞིག་འདུག་འདི་མར་ད་ཀྱི་ཁོང་ཚོས་ངའི་ཨ་མ་ལ་གློད་མ་སོང་། ངའི་ཨ་མ་མཉམ་དུ་སྐད་ཆ་བཤད་མ་སོང་། འདི་ཅང་ང་བསམ་པ་སྐྱོ་གི་འདུག་འདི་མར་ད་ག་ལ་བས་ངའི་སྤུན་ཀྱག་དེ་ཚོ་ལ་ར་ང་ལ་ཚུར་ལ་ར་ཕན་ཐོགས་ཤིག་གི་ཅི་མེད། འདི་ག་ཅིག་ཕན་ཐོགས་ཤིག་གི་མེད། དངོས་གནས་དྲང་པོ་ལབ་ར། དཔེར་ན་ཆ་བཞག་ན་འདི་ག་སེ་དཔེར་ན་ཆ་བཞག་མེད། ཧོ། དགོངས་དག་ཡང་ཏེ་ཅིག་ར་ང་ཏེ་བདེ་པོ་བྱུང་མ་ས། ཨ་ནི་དེ་ཅན་ར་དཀར་ཆེ་བོ་ཐོག་སོ། བསམ་བློ་བཏང་ད་ར། ད་ཟླ་བ་གཉིས་གཉིས་ལ་ད་ང་ཚོས་ཅིག་ངེད་ཀྱི་བི་ལོག་བཟོས་ཡོད་རེད། བཟོས་རྒྱུ་དེ་གང་ལ་ད་ཁོང་ཚོས་ཀྱི་ཉི་མ་20་རེད། ད་བསམ་བློ་བཏང་ད་ད་ཀླད་ལ་ཉི་མ་20་འདུག་ལབ་དུས་ག་ལ་ཨ་ནི་ཁོང་ཚོ་སྤུན་ཀྱག་དེ་ཚོ་ཡ་འཆམ་མ་འཆམ་དེ་གར་ཅན་འཆམ་གོ་རེད། ང་ངར་སྐད་མེད། ང་བེད་རླུང་ལངས་ཀྱི་ཁོང་ཚོ་འཆམ་འདུག་ལབ་ན་ང་རླུང་ལངས་རྒྱུ་ཨེ་འདྲས་སྐད་མེད། ང་གར་ཅན་སེམས་པ་མ་རེད། ང་གར་ཅན་སེམས་པ་སྐྱོ་འདུག་ལབ་ན། ཏིས་ཀུ་ད་མ་ལོ་ལྔ་ག་རེ། 2020 ལོག་ཌའུན་མ་ཤེས་ངན་ཅིག་ལས་གུང་སེང་ཅིག་ལས་འོ་དེ་འཆམ་ཡོད་མ་རེད། འོ་དེ་ཡོད་སེ་ཡ། སྤུན་ཀྱག་གཉིས་མཉམ་སྐྱེ་ཤི་ར་གཉིས་མཉམ་གཉིས་གཅིག་པོ་མཉམ་དུ་ར་འཆམ་འཆམ་འགྲོ་ག་བ་ས་འགྲོ་ད་ང་མིང་ཕུན་ལ་ཡ་མེད་ར་ཡིན་ནས་ཁོ་རང་ཚོ་ཧ་གོ་སོ་སུ་ཡིན་མ། འོ་དེ་གཅིག་པོ་ཅིག་ལ་ཁྱིན་འཆམ་འཆམ་འགྲོ་རྡོ་རྗེ་གདན་འགྲོ་ནེ་པཱལ་འགྲོ་ལྡི་ལི་འཆམ་ག་བ་ས་འཆམ་ཁ་ལག་དུ་ཚོ་ས་འཆམ་པོ་ཡོད་རྒྱུ་མཉམ་དུ་གཅིག་པོ་འཆམ་ཚར། དུས་ཅུ་འཆམ་པོ་ཡོད་རྒྱུ་མཉམ་དུ་ཁྲིད་རྗེས་ལ། ངས་འཆམ་སྤྲད་ཁོ་རང་ཚོ་ལ་འཆམ་སྤྲད་ག་བྱས་ན་སྤུན་ཀྱག་འཆམ་ན་ཡག་པོ་རེད་བསམ། ངས་འཆམ་སྤྲད་ག་མི་ནོ་ང་འཆམ་སྤྲད་ང་མི་ཕྲག་དོག་ཟ་གི་མི་འདུག་ཨ་ནི་ཁོ་མཉམ་དུ་འཆམ་སྤྲད་ན་ང་ལ་པེ་ཤ་རག་གི་མ་རེད། ཁ་ཡོམ་སྤྲད་ན་ང་པེ་ཤ་རག་གི་མ་རེད་བསམ་ན་ཨ་ནི་བསམ་གི་མི་འདུག་ང་ཚོ་སེམས་པ་ནང་འཆམ་སྤྲད་ངས་འཆམ་སྤྲད་ག་ཡོད་སྐད་ཆ་བཤད་ནས་ཤེས་ཀྱི་མེད་ཕ་ཆོས་དེ་ངས་མེ་སེ་ཇ་བཏང་ཡག་པོ་བྱས་ནས་སྐད་ཆ་བཤད་ག་ཡོད་མ་རེད་ཨེ་འདྲས་ལབ་དུས་ཆུ་དེ་ལ་ངས་སྐད་ཆ་བཤད་ག་ཡོད་མ་རེད་ལ་ཨེ་འདྲས་འདྲས་ལབ། ལོ་ལྔ་གཉིས་ལམ་ནས་འོ་དེ་འཆམ་པོ་ཆགས་ཡོད་མ་རེད། ཨ་ནི་ད་ལྟ་དེ་ཁ་ཅིག་ན་དེ་ངའི་ཨ་མ་ཉམ་ལོག་སེ་ར་ལོག་སེ་ས་ར་འོང་བཞིན་སྐད་ཆ་བཤད་ལ་སྐད་ཆ་བཤད་མ་ཤེས་རྒྱུ་ཅམ་དུ་སྐད་ཆ་བཤད་ཡས་མེད་རྒྱུ་རྒྱུ་མཚན་དོན་དག་ཡོད་མ་རེད། འོ་དེ་ཡ་ག་རེ་ལབ་དགོས། འོ་ངའི་ཨ་མ་ཉམ་སྐད་ཆ་བཤད་ཡས་མེད་རྒྱུ་དོན་དག་ཞིག་དང་ངའི་ཨ་མ་རང་ལ་ལབ་ངེས་ཡོད་མ་རེད། སྐད་ཆ་འདི་འདྲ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 ་ལབ་ཨ་ངའི་ཨ་མའི་ཕར་འགྲོ་ཁྱོད་ཡིན་འདྲ་ཡིན་འདྲ་ག་རེ་ཁྱོད་འདྲ་ག་ཅི་ལབ་ཡིན་ལབ་ར་ཨ་ནི་ཕ་ནི་སྐད་ཆ་ཕྱིན་ཅི་ཞིག་ལབ་ཐུབ་ལབ་དེ་ཅིག་ལབ་ར་ཨ་ནི་སྐད་ཆ་འཕྲོད་མི་ལ་ཨ་ནི་སྐད་ཆ་བཤད་མ་ཤེས་འདིར་ར་ཨ་ནི་ལབ་ངེས་མེད་དོན་དག་ཞིག་འོ་དེ་རང་ཉམ་དུ་འཆམ་པོ་ཆགས། གི་མོ་ཤོད་གི་མོ་ཡི་ཤོད་ར། ཁྱོད་ཚོ་འཆམ་ང་ཁྱད་པར་མེད། ངའི་ཨ་མ་ལམ་དེ་ནག་པོ་མ་བྱེད་ད་ལེ། དཀའ་ལས་མ་བཏགས་སུ་ནག་པོ་མ་བྱེད། ཨ་ནི། ཨ་ནི་དོན་དག་དེ་ད་རྩ་བ་དེ་ག་རེ་ལབ་ན་ར་ཁོང་ཚོ་ཆ་མེད་དེ་དོན་དག་དེ་རྩ་བ་ག་རེ་ལབ་ན་ག་ཅི་ལབ་གས། དྲང་པོ་ལབ་གས། ནོར་འཁྲུལ་ར་ང་ལ་ནོར་འཁྲུལ་ཅི་ཡང་མེད་ལབ་ན་ང་ལ་ནོར་འཁྲུལ་ཡོད་ཀྱི་མེད་ན་ཁ་ཐུག་ནང་ཤོག་ཉག་མ་མགོ་འཇུས། ཉི་མ་ཉི་མ་ལ་འཇུས་ལ་ངས་སྐད་ཆ་གོ་མྱོང་། ཨ་མ་ང་ཚོ་གོ་མྱོང་། ཨ་མ་ཁྱོད་མགོ་འཇུས་ལ་འཇུས་རེད། འཇུས་རེད་ཨང་། ཆུང་ཆུང་འོ་ད་ངའི་ཨ་མ་ག་ཅིག་སྤྲང་མགོ་འཇུས་ལ་ཉི་མ་ཉི་མ་ང་ཚོ་ཆུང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 ་རེད་ལ་ང་ཚོ་དྲན་པ་མི་འདུག་ཞེ་དྲག་ངའི་ཨ་མ་ག་ཅིག་མགོ་འཇུས་ལ་ཉི་མ་ཉི་མ་ཡང་འདི་རྗེས་ལས་པའི་འཆམ་རེད། འཆམ་ནས་ཡ་ངས་འཆམ་ནས་པའི་ཡ་ངའི་ཨ་མ་ཡ་དོན་དེ་ཁོང་ཚོ་རོགས་པ་དཔེ་ཡག་པོ་ཞིག་པ་ལ་ས་ནས་བེན་ར་ཤན་གང་སྤྲད་སྤྲད་པེ་ཤ་བེན་སྤྲད་སྤྲད་པོ་ཀོར་མ་ནི་སྤྲད་སྤྲད་ཚོང་རྒྱག་པེ་ཤ་སྤྲད་ཚོང་རྒྱག་པེ་ད་ལྟ་ཡ་ད་ལྟ་ངའི་ཨ་མ་ལ་ཕིང་སོང་ན། མདང་དགོང་ངའི་ཨ་མ་ཤི་མ་ཤི་ངུ་ཟེར་ལབ་ཟེར། ང་ཚོ་རྣམས་སྟོན་མཉམ་དུ་ཐོན་དུས། པི་ཅོ་བེ་ཡུ་དུ་ར་བཀའ་འགྲོ་མདང་དགོང་བཀའ་འགྲོ་ཕྱི་མ་དོན་ཤི་མ་ཤི་བ་ང་གཉིས་ཁོང་དུ་ཉི་མ་གཉིས་ཁྱོད་ཚང་མ་ནག་པོ་ཤིང་པ་ཁྱོད་ཚོ་སྐར་མ་སྐར་མ་ལ་ཡོད་ད་སྐར་མ་ལས་རྒྱུ་འབྲས་སྐར་མ་ལ་ཡོད་ད། མི་ཤི་ར་སྐྱེ་བ་ལེན་གྱི་ར་ཨ་ནི་ལས་རྒྱུ་འབྲས་ལ་ཡོད་དེ་ལས་འོ་རེད་དར་ས་ལས་འོ་མ་རེད་ཐོན་དུ་ཐོན་ཚོད་རུ་ཉི་མ་ལྟ་དོ་ཁྱོད་ཚོ་ལྟ་དེ། ཨོ་ཨ་ནི་ཨེ་འདྲ་འགྲོ་གི་རེད་ར། སྐད་ཆ་ད་ཨེ་འདྲ་འགྲོ་གི་རེད་མི་ལ་སྐད་འགྲོ་གི་རེད། ཨ་ནི་འདི་ཞུ་ལ་མི་འདས། ད་ད་ལྟ་ཁོང་ཚོ་སྐད་ཆ་བཤད་ཀྱི་དཀའ་ངལ་དེ་ད་སྐད་ཆ་བཤད་དེ་དོག་དོག་དེ་སྐད་ཆ་བཤད་དེ་ག་རེ་ལབ་ན་ར། ཤོག་དེ་ལ་ཤོག་འཁྲུངས་སྐར་ལ་ལོ་ཕེབས་ཤོག་ལོ་བདུན་ནང་ལ་མི་འདས་ཁོང་ཚོ་སྐད་ཆ་མ་བཤད་རྒྱུ་དེ་ཨ་ནི་ད་ལྟ་དེ་ལ་སྐབས་ཅིག་ད་ལྟ་དེ་ག་རང་ནེག་སི་ད། ཉི་མ་ཉི་ལས་ལ་ཉི་མ་20་ལོ་བདུན་ལ་ཁོང་ཚོ་མ་དེ་ལ་ཡོད་མ་རེད་ད། སྤུན་ཀྱག་བུ་མོ་ཆུང་བ་ཤི་གི་ཡོད་ནའི་འདྲ། སྤུན་ཀྱག་བུ་མོ་ཆེ་ཤི་གི་ཡོད་ནའི་འདྲ། སྤུན་ཀྱག་བུ་མོ་ཆེ་གི་ཕྲུ་གུ་ཤི་གི་ཡོད་ནའི་འདྲ། སྤུན་ཀྱག་བུ་མོ་ཆུང་བ་གི་སྤུ་གུ་ཤི་གི་ཡོད་ནའི་འདྲ་ར། ཀོའི་ལས་ན་དེ་ན་ཡོད་མ་རེད་ད། གཅིག་གཅིག་ལ་ར་ཕལ་ཆེར་གཅིག་ར། ཉི་མ་ཉི་མ་ཁ་ད་ནི་གི་དུཤ་མ་ནི་འདྲ་བོ་གཅིག་བྱས་ནས་མི་འདས། ཅའི་དེའི་ནང་ནས་མི་གཅིག་ཤི་བ་ར་བྱས་ན་སུ་གང་ཅིག་ལ་ལས་ན་དེ་ན་ཁོ་རང་ཡོད་མ་རེད་ད། ད་ལྟའི་སྐབས་འདི་ལ་ར་ད་ད་ལྟ་སྐབས་འདི་ལ་ག་རེ་སྟོན་ཡོད་ཁོང་ཚོ་ག་རེ་སྟོན་ཡོད་ཀོ་ཤིས་བྱེད་དགོས་རེད་ལབ་ན་ང་ཚོ་ཡིན་ནའི་ལབ་གི་བ་ཡ། ཨོ་ཡ་ཁོང་ཚོ་སྤུན་ཀྱག་དེ་གི་པུ་ར་ཚང་མ་ཁོང་ཚོ་པུ་ར་སྤུན་ཀྱག་དེ་གི་པུ་ར་གཅིག་རེད་དོ། ཨ་ནི་འདི་གཅིག་པོ་གཅིག་ལོགས་ཀ་ཡོད་དུས་ག་ལ་ཕལ་ཆེར་ར་མོ་སྡུག་པ་མེད་ན་ར། མོ་སྡུག་པ་ཡོད་ཀྱི་རེད་ད་དེ་ཕྱིར་མི་ཁོང་ཚོ་པུ་ར་འཆམ་པོ་འདུག་ག་མོ་གཅིག་པོ་གཅིག་ལོགས་ཀ་ཡོད་དུས་ག་ལ་ཕལ་ཆེར་མོ་སྡུག་པ་ཡོད་ཀྱི་རེད། དེ་ཕྱིར་ནི་ཨ་ནི་གཅིག་བྱུང་མ་ཨེ་འདྲ་ཨེ་འདྲ་ཡོང་ཤེས་ཀྱི་མ་རེད་ཟེར་ར། ཨེ་འདྲ་རེད་ཨེ་འདྲ་འདྲ་བོ་ཅིག་རེད་ལབ་ནི་ཨེ་འདྲ་འདྲ་བོ་ཅིག་རེད་ལབ་ནི་མི་གི་ལབ་ཏོག་གོ་ར། འོ་དེ་བྱས་ནས་ངས་གཙང་མ་བཟོས་ཡིན་ད་ར། ཡང་འདི་ལབ་མེད་ད་ང་གཙང་མ་གཙང་རྐྱང་ཡིན་ལབ་མེད་ད་ངས་གི་པའི་ནོར་འཁྲུལ་ཤོར་ཡོད་ཤི་ཡོད་པ་ཡིན་ཤི་རེད་ར། ག་ལབ་ན་ང་མི་ར་མི་ཡིན་པའི་སྐོར་དུ་ནོར་འཁྲུལ་ཤོར་ཤེས་པ་རེད། ཡིན་ནའི་ངས་གི་ར་ཁོ་ཚོའི་ནོར་འཁྲུལ་འདྲ་བོ་ད་ངས་ཕལ་ཆེར་བྱེད་ཡོད་རྒྱུ་མ་རེད་ར། ང་རའི་ངོས་ནས་དངོས་གནས་ང་རའི་ངོས་ནས་ར་ཨ་མ་ནས་པའི་ང་ཨ་མ་ཅིག་ང་རང་ཨ་མ་ཟིན་ད་ཡོད་དུས་རེད་ད། ངའི་ཨ་མ་ནས་པའི་ཡག་ག་བྱེད་ངའི་སྤུན་ཀྱག་ལ། དངོས་གནས་ལན་ད་ངའི་སྤུན་ཀྱག་ལ་ར་ངའི་ཨ་མ་ནས་པའི་ངས་ཡག་ག་བྱེད། དངོས་གནས་ང་རང་ག་ལ་གང་བྱུང་། ག་ལ་གང་བྱུང་ངས་རང་ཨ་མ་ནས་པའི་ཡག་ག་བྱེད། དོན་དུ་ང་ལ་མི་གཞན་པ་དེ་རེད་ང་ལ་མྱོང་། ཉི་མ་ཁྱོད་རང་ཁྱོ་ག་ཡོད་དུས་བ་ལ་ད་ལྟ་ད་སྐད་ཆ་ད་ལེགས་ལེགས་འགྲོ་ཀུ་ལོ་ལེགས་ཀུ་ལོ་མི་མང་ཞིག་ཁྱོད་རང་པེ་ཤ་ཡོད་དུས་བ་ལ་ཟེར་ར་ཁྱོད་ཀྱི་སྤུན་ཀྱག་ཚང་མ་ལ་རོགས་པ་བྱིན་པ། ད་ད་ལྟ་སྣེ་ལེན་དེ་ལ་ར་ཁྱོད་རང་ལ་དཀའ་ངལ་འཕྲད་དུས་བ་ལ་ཁྱོད་ལ་སུ་གང་ཅིག་ཡ་བྱེད་ཀྱི་མི་འདུག་ཡིན་ན་ང་དེ་ལག་མེད་ད་ཡང་ང་ལག་པ་ཚ་ཟིན་ར་སྤུན་ཀྱག་ཚོ་རུག་རུག་ཟེར་ནས་ང་ལ་པེ་ཤ་སྤྲོད་རོགས་བྱེད་ངས་ལག་མེད་ད། ཡིན་ནས་ང་ལ་སྡུག་ཅག་མ་བྱེད་རེད་ང་ལ་སྡུག་ཅག་མ་བྱེད་ལ་ང་ལ་སྡུག་ཅག་མ་བྱེད། ག་ཅེ་ལབ་ན། འདི་ལ་བར་སྤུ་གུ་ལ་ ཡག་པོ་ཡོད་མ་ར་ང་ལ་སྡུག་ཅག་མ་བྱེད། ད་ད་ལྟའི་འདི་ར་ག་རེ་ལབ་ན་ར་ཁོང་ཚོ་རྐང་བཙུགས་ནས་ཆ་མེད་ཀྱི་རེ་ཟན་དེ་ག་རེ་ལབ་ན་ད་ནི་ངས་ལབ་རྒྱུ་སྐད་ཆ་དེ་ག་རང་རེད་ད། ཁོང་ཚོ་དེ་བསྡད་པ་ད་ཀུ་ལུ་མི་ན་ལི་དཀྱིལ་ལ་ཡོད་ར་ང་ལ་མ་ཅང་མི་པུ་ར་ང་ཀུ་ལུ་མི་ན་ལི་དཀྱིལ་ལ་ཡོད་ར་དངོས་གནས་དྲང་པོ་ལབ་ལུང་པ་གཞན་པ་ང་མ་ལབ་པུ་ར་མེད་ང་མ་ཅང་པ་དེ་འདྲའི་ལས་ཀ་མེད། ཡིན་ནས་ཀུ་ལུ་མི་ན་ལི་ཁ་ཤས་ར་ང་མི་ཁ་ཤས་ང་ལ་དགའ་གི་མེད་ག་ཅི་ལབ་ན་ཡང་དྲང་པོ་ལབ་ང་ག་རེ་སྐད་ཆ་བཤད་པ་ཅང་ང་དེ་ཁར་ཁབ་ཏུ་འགྲོ་གི་ཡོད་ར་དེ་ཅི་མི་ཁ་ཤས་ང་སྣང་བ་འགྲོ་མེད་སྣང་བ་མ་འགྲོ་གི་པས་ང་རང་ཧ་གོ་ང་ལ་སྣང་བ་མ་འགྲོ་གི་སུ་དེ་འདྲ་ཡོད་རེད་མི་ཁ་ཤས་ཡོད་རེད། འོ་ད་བསམ་བློ་བཏང་ད་ད། ལོ་བདུན་ནང་ལ་མ་བྱུང་རྒྱུ་དེ་ད་ང་ཁ་ད་ལོ་ངེད་ཀྱི་བི་ལོག་ཅིག་བཟོས་རེད་ཟླ་བ་གཉིས་གཉིས་ལ་ངས་བི་ལོག་ཅིག་བཟོས་ར། ད་ཁོང་ཚོ་ར་དེ་ཚོ་ལ་ར་ད་ཀུ་ལུ་མི་ན་ལི་ལ་ལྟོས་ཡིན་གྱི་ར། ངེད་ཀྱི་བི་ལོག་ནང་ལ་བཟོ་གོ་ར་ཁོང་ཚོ་གི་ཨེ་འདྲས་མ་བི་ལོག་ད་བི་ལོག་ནང་ལ་མ་བཟོ་བ་བྱས་ཨ་ནི། ཁོང་ཚོ་ར་མི་ལ་ལྟོས་ག་ཅིག་ལ་ར་ད་མི་ལ་ལྟོས་ལ་ར་ང་ཚོ་སྤུན་ཀྱག་ཚང་མ་ཨེ་འདྲས་རུག་རུག་ཡིན་ཟེར་ར་ཡོད་མོ་རོ་གཅིག་པོ་ཅིག་ལོགས་ཀ་རེད། ཨ་ནི་མི་མང་ཚོ་ལྟ་ཨ་ཟེར་ཨ་ནི་མོ་ལ་ནོར་འཁྲུལ་ཡོད་མ་ཡོད་མོ་ནོར་འཁྲུལ་ཡོད་རེད་ད་དཔེ་ཐོག་ང་ཚོ་ཚང་མ་ང་ཚོ་རུག་རུག་ཡོད་ལ་ལྟོས་དོན་དག་ལ་ཨ་ནི་ཁོང་ཚོ་ད་ད་ལྟ་གཞི་ནས་དེ་ད་དགོང་སྐད་ཆ་རེད་ད་དེ་ད་དགོང་སྐད་ཆ་ད་ད་དགོང་གཞི་ནས་ཆགས་པ་ལོ་བདུན་གྱི་གཞུག་ལ་ད་དགོང་གཞི་ནས་ཆགས་པ་ཁོང་ཚོ་རེད་བ། སྤུན་ཀྱག་ཆགས་པ་རེད། འཛམ་བུ་གླིང་སྤུན་ཀྱག་འཆམ་གོ་རེད་ར། བཟའ་ཚང་ཁ་ཁ་གི་རྒྱུ་ལོ་དྲུག་བདུན་ཤི་ནས་པའི་འཆམ་གོ་རེད་ཡག་པོ་རེད་ཡག་རེད་ལབ་གོ་རེད་མ་བྱས་ངས་སྡུག་གོ་རེད་ལབ་གོ་མ་རེད་ད། ཡིན་ནའི་བྱིས་པ་ལ་བྱིས་སྟངས་སྣ་ཁ་18་ཡོད་རེད་བ། མ་རེད། སྤུན་ཀྱག་ཁ་ཤས་སྡུག་པོ་ཞེ་པོ་འགྲོ་རྒྱུ་དེ་འདྲ་ཡོད་རེད། ང་སྡུག་པོ་མེད་ལབ་མེད་ད། ང་ར་སྡུག་པོ་ཡོད། དངོས་གནས་ཁོ་ར་སྡུག་པོ་ཡོད་རོ། ཡིན་ནའི་ང་ལ་སྡུག་པོ་ཡོད་ལབ་ན་ང་ལ་སྤུན་ཀྱག་རོགས་པ་བྱེད་དགོས་འདུག་ལབ་ན། ང་ལ་སྤུན་ཀྱག་ཡང་མ་ད་འདི་པ་ཆ་རེད། སྐྱིད་པོ་ཕན་ཚུན་བཏང་བ་ལ་སྡུག་པོ་ལ་ང་ལས་འོ་ལ་ངས་དེར་སྙིང་མ་ནས་ལ་དེར་ཁྱེད་ཆུ་ཚོད་སྙིང་བ་ལིང་ལ་པྲོབ་ལེམ་ཁྱེད་ནས་པའི་ཧོན་ད་ང་ལས་འོ་ལ་ངས་དེར་ཉག་མ། ང་ཚོ་ལ་འདི་དུས་ཚོད་ཅི་ལམ་མ་ལས་ནས་ཁྱད་མི་འདུག་ད་ང་འདི་ཨ་མ་མོ་རོ་མོ་རོ་མོ་རོ་ཡིན་འདུག་དེ་མོ་རོ་ལ་ཕིང་སོས་མོ་རོ་ཞུ་གེ་ལ་ཕིང་སོས་ཨ་ཁུ་ལ་ཕིང་ཚོང་ག་འགྲོ་དེ་འགྲོ་ག་ད་ཅི་ས་ཨེ་འགྲོ་རེད། ད་ཨ་མ་རོགས་པ་དེ་ཚོས་ཕྱིན་དེ་འགྲོ་ག་མོ་རོ་འགྲོ་ག་རེད་ལས་ཨ་ཁོ་ས་མོ་རོ་ཡུ་ཊུབ་ར་བི་ཌིའོ་སོས་གང་རོ་ཆུ་འགྲོ་ག་ད། ང་དེ་ལ་མང་པོ་དཔེ་ལེགས་མེད་ཏེ་སིས་མ་ཤི་ལེགས་མེད་ཨ་མ་འགྲམ་ཏེ་སིས་ལེགས་ཡོད་ར། ཨ་མ་མོ་རོ་ཞུགས་པ་སྟེ་ནུ་དེ་ཏེ་ནུ་ཀ་སང་ལན་ཏེ་ངེ་པེ་ཉ་བུ་མོ་གཉིས་ཆུ་ཡ་དྲང་པོ་ལོག་ཡ་གཉིས་ན་ནི་ཏེ་ནུ་ཀ་འབྲིང་ལ་ཤོ་ཁ་ལི་རོ། ཁྱོ་མེ་ཡ་མེ་ཏང་ཁ་ཆུང་ངུ་ཨ་མ་ཁ་ཁ་ཆུང་ཡ་མེ་ཏང་རོ་ལ་ཨེ་འདི་ལ་འདིར་ཨ་མ་ཏེ་སི་མ་ཁྱོན་སྐད་ཆ་ལ་ག་རུ་ལ་ཏེ་ནུ་ཀ་ཡ་ལམ་སང་གར་དུ་ཁྱོ་མི་འདུག་ཕ་གི་ཕ་གི་ཅིག་ཅིག་ཅིག་མང་པོ་མོ་ཕ་ལ་ཨེ་འདི་འདྲ་མི་འདྲ་ལ་ཤི་ཏོ་འོ་འདིར་ཡ་མེ་ཏང་གར་དུ་ཁྱོ་མི་འདུག་སུ་ཏོ་མ་སྟེ་ཨ་མ་བི་ཁོང་ཚོ་ཨེ་འདི་ལ་ལ་ཨ་མ་ཁོང་ཚོ་ལ་མ་ཐུག་ཕ་ལ་བི་མ་ཐུག་ཁོང་ཚོ་ལ་ན་ཡ་ཁོང་ཚོ་ཨེ་འདྲ་ལ་འོ་རེ་ལ་ཨ་མ་མོ་རོ་ས་བ་གམ་དེ་དེ་ཅོ་ཨ་མ་ཨ་མ་ང་ལ་ཁྱད་པར་མི་འདུག་ཁྱད་པར་ཁ་ཆུང་ཡོད་མ་རེད། ཁྱད་པར་ཡོད། ངའི་ཨ་མ་ཆེ་ཤོས་ཁོང་ཚོ་སྤུ་གུ་ནང་ནས་ཆེ་ཤོས། ངའི་ཨ་མ་ཆེ་ཤོས་ད་ཚང་མ་ནང་ཆེ་ཤོས་ང་ལམ་དེ་ངའི་ཨ་མ་ཡི་ཚང་མ་རོགས་པ་པྱག་པ་ཆོ། ཚང་མ་རོགས་པ་པྱག་པ་ཆོ་ཚང་མ་ད་ཆོ་མ་ནི་ག་ལ་ན་གཉིས་གསུམ་ད་ཁོ་རང་ཚོ་ང་ཚོ་ངས་ནི་པེ་ཤ་ཉར་མཁན་ཁོ་རང་ཚོ་ཏག་ཏག་ཡོད། ངས་རོགས་འདི་རོགས་པ་ཆེ་ལེགས་མེད་གཞན་པ་ཚང་མ་རོགས་པ་པྱག་པ་ཆོ་ཨ་ནི། མང་པོ་གོ་ང་ཚོ་ལ་ང་ཚོ་གོ་དེ་ང་ཚོ་ད་ལྟ་ང་ཁ་ཆེམས་ལ་གོ་ཡ་ལ་ན་འདི་སྐད་ཆ་བརྗོད་དགོས་རེད། ངའི་ཨ་མ་སྐད་ཆ་པུ་ར་དེ་ལ་ས་ཀྱང་ཤ་འདུག་ད་ཁྱོད་ཚོ་ཁྱོད་རང་ཚོ་གཅིག་ཞིག་ཡ་ངའི་ཨ་མ་ལ་སྐད་ཆ་ལབ་ད་ཅི་སེ་བསྟན་འགྲོ་བ་ད་སྐལ་བཟང་ང་ཚོ་གསུམ་ཡིན་པ་ཞིག་ཨེག་ཛམ་པལ་ཨ་བསྟན་འགྲོ་བ་ང་འགྲམ་ཡོང་སྐལ་བཟང་ང་ཅི་ཤི་མ་ཤི་ལབ་ཨ་ད་བ་བསྟན་འགྲོ་བ་ཡི་ཁྱོད་ལ་ཨིན་ཊེ་ལེགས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 ་གྲངས་མ་འདྲ་ལབ་ར་ཨ་ནི་ངའི་ཨ་མ་ང་ད་ངའི་ཡོང་དེ་ནེམ་ངའི་ཤར་ངའི་སྐལ་བཟང་ལ་ང་འགྲོ་མ་འདྲ་སྐལ་བཟང་ཡོང་ཨ་བསྟན་འགྲོ་བ་ཡི་ཨིན་ཊེ་ལེགས་ཨིན་ཊེ་ལེགས་བསྟན་འགྲོ་བ་ཡོང་སྐལ་བཟང་ཨིན་ཊེ་ལེགས་ཚང་མ་ངའི་ཨ་མ་དེ་ས་ཀྱང་ཤར། དེ་ཁོ་རང་ཚོ་འདི་འཆམ་པོ་བཞིན་དེ་ངའི་ཨ་མ་ལོག་སྟོན་ཞིག་སྐད་ཆ་པུ་ར་ངའི་ཨ་མ་དེ་ན་ཁོག་པ་ན་ས་ཀྱང་ཤོར་རོ་ཟེར། ཁྱོད་ཚོ་ཨེ་འདྲ་བྱེད་ཡོང་མ་ཁྱོད་ཚོ་སྡིག་པ་སྤེལ་དཔལ་ལྡན་ལྷ་མོ་ག་སམ་སྡིག་པ་སྤེལ་ཁྱོད་ཚོ། ད་ཡིན་ནས་བི་ར། ང་ད་ང་སྐད་ཆ་རྡོག་རྡོག་ག་རེ་ལབ་ཡིན་ལབ་ན་མི་འདི་ར། མི་མང་ཚོ་སྐད་ཆ་ད་ངའི་ལ་ངའི་བུ་མོ་གི་ཡུ་ཊུབ་པར་ལྟ་མཁན་ཚང་མ་ལ། ང་རའི་སེམས་པའི་སྐད་ཆ་ཅིག་ལབ་ཡོད་ར། སེམས་པའི་སྐད་ཆ་ཡིན་དེ་ག་རང་ང་སེམས་པའི་སྐད་ཆ་ལབ་ཡོད། ག་ཟེར་ན། མ་ལ་ང་མ་ལ་བ་རང་ངའི་འདྲ་བོ་ཁེ་གྱོ་འདྲ་བོ་ཞིག་བྱུང་ར། ག་ཅི་ལབ་ན། ད། ཁོང་ཚོ་ཚང་མ་བསྡད་ཡོང་། མ་ཡུལ་ལོག་པ་མ་རེད་ད། དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་ར་དངོས་གནས་ཁོ་རང་ཚང་མ་དགའ་བོ་སྐྱིད་པོ་འཆམ་པོ་མཐུན་པོ་དགོས་རེད་ར། ཡིན་ནའི་ངས་འདི་ལབ་པ་མ་རེད་ད་ཀྱི་ཁོང་ཚོ་འཆམ་པོ་བྱེད་ཀྱི་འདུག་ཁོང་ཚོ་འདི་བྱེད་ཀྱི་འདུག་ད་ནི་ངའི་བུ་མོས་ཏིས་ནོར་འཁྲུལ་འདྲ་བོ་ཅིག་ལབ་ས། ཁོང་ཚོ་ འོ་ལས་ཅི་ལབ་མེད་མ་རེད། ང་ཡང་འོ་འདི་ལབ་མེད། ཁྱེད་ནས་ར་ངའི་གི་ད། ད་ལྟ་སྐད་ཆ་མོ་ང་ལབ་ཡི་ལབ་མོ་ངའི་སྐད་ཆ་པུ་ར་ཀཊ་བྱེད་ཀྱི་འདུག་ཡ་ལ་ད་ང་སྐད་མ་ཀཊ་ཆ་འགྲོ་གི་འདུག་ངའི་བུ་མོ་གི་ཡུ་ཊུབ་པར་ལྟ་མཁན་ཚང་མ་ལ་ར་དངོས་གནས་ཁོ་རང་ཨེ་འདྲས་དེ་མིན་ད་ངའི་བུ་མོ་ལ་ལྟད་མོ་ལྟ་མཁན་མང་པོ་དགོས་འདུག་ཨེ་འདྲས་ང་ལྟད་མོ་ལྟ་མཁན་མང་པོ་ཡོད་ན་པེ་ཤ་རག་གི་འདུག་དེ་ཅི་མིན་ད་དངོས་གནས་ཁོ་རང་སེམས་པ་ར། ང་ར་ཨ་མ་ཡིན་ནའི་ར་ང་དངོས་གནས་དྲང་པོ་ལ་ང་སེམས་པ་སྐྱིད་པོ་མི་འདུག་སྐྱིད་པོ་མི་འདུག་འདི་མ་རེད་ད་ཡ། གི་ངའི་སྤུན་ཀྱག་ཚང་མ་ང་རླུང་ལངས་བསྡད་ཤག་ང་ལ་གླུ་བ་སླེབས་ཀྱི་མི་འདུག་དེ་བྱས་ནས་ང་སེམས་པ་སྐྱོ་གི་འདུག་ཁོང་ཚོ་གཅིག་གཅིག་འཆམ་སོང་། དེ་བྱས་ནས་ང་ཁོང་ཚོ་འཆམ་པ་དང་ར་ཨ་ང་ཁོང་ཁྲོ་ཟ་གི་འདུག་ཡ་ང་སེམས་པ་སྐྱོ་གི་འདུག་དེ་མ་རེད་ད། ཁོང་ཚོ་ར་བྱེད་སྟངས་དཔེ་སྡུག་ཅག་ཁོང་ཚོ་བྱེད་སྟངས་ཡ་ཡོད་སྡུག་ཅག་ད་ད་ལྟ་མི་མང་ཚང་མ་དེ་ལྟ་གི་ར་ལྟ་ནས་སྐུ་དོ་ན་སྤྲད་ཨ་ལོ། ག་ཅིན་ལབ་གས། ད་ད་ལྟ་ཁོང་ཚོ་གི་དེ་ཁོ་རོས་དེ་ཡིན་ཚོ་ད་ད་ལྟ་རེད་ད་ད་ལྟ་རེ་ཟིན་ད་འོང་གི་ཅི་རེད་ད། ལོ་བདུན་ནང་ལ་མ་བྱུང་རྒྱུ་དེ་ད་ད་ལྟ་བྱུང་རེད་ད། ག་ལ་ད་ལྟ་མོ་ལས་ར་ཕྱི་རྒྱལ་ནས་མོ་ལས་ར། ཨ་ནི། སྤུན་ཀྱག་བུ་མོ་གཅིག་དེ་གི་བས་ར་ཨ་ནི་དེ་ལས་བུ་མོ་གཉིས་དེ་བཏང་རེད། ང་ཚོ་ནང་བཏང་རེད། ཁོང་ཚོ་ཆ་མེད་དེ་ཁོང་ཚོ་དེ་བྱས་རེད་དོ། ཕར་ཚུར་དེ་བྱས་ལ་ཨ་ནི་མི་རྐང་ཚོ་ད་ང་སྐྱེས་མ་དེ་ནས་ང་ར་ང་སྐྱེས་མ་དེ་ནས་ག་རེ་བྱ་ལབ་གས། ང་སྐྱེས་མ་དེ་ནས་སྦག་ར་རེད་ཤག་སྦག་ར། ང་སྐྱེས་མ་དེ་ནས་སྦག་ར་རོ་བཟོས་ཤག་ད་ཁོང་ཚོ་གི་ར་ང་། ག་ལོག་ད་ང་། ང་རང་ང་ར་ར་དངོས་གནས་དྲང་པོ་ལོག་ར་ང་སེམས་པ་ཆུང་ཆུང་ཡིན་ལབ་ན་མིས་ལབ་གི་ར། ཨ་མ་མཛུབ་མོ་ས་ལ་མོ་རོ་མོ་རོ་བསྟོད་ར་སྐྱེལ་གི་འདུག་ལབ་གི་ར། དངོས་གནས་དྲང་པོ་ལ་ང་མི་གཞན་པ་ག་ཅིག་ར་འདི་སེམས་པ་སྐྱོ་སྐྱོ་དང་ཨེ་འདྲ་ང་ལྟ་ཐུབ་གི་མེད་ཅིག་པས། ཁོང་ཚོ་འདྲ་བྱུང་ར་ང་ལམ་སང་ངུ་ཤོར་གི་དེ། ཨ་རེ་ང་དེ་ཅི་ནི་ངུ་ནི་ཁྱོད་ཚོ་སྐུ་ཅིག་སེམས་པ་ན་དེ་མ་བསམ་ར་ཅིག་ར་ཀྱེ། མོ་ར་མི་ལ་པབ་ལིག་ལ་སྟོན་ལ་ར་མོ་ངུ་གི་འདུག་ཨེ་འདྲ་ཅིག་བྱེད་ཀྱི་འདུག་ལབ་ན་པབ་ལིག་སྟོན་དེ་པབ་ལིག་སྟོན་མེད། ང་དེ་ཟུག་འདི་འདུག་དེ་ཟུག་དེ་ལ་སྐད་ཆ་ལོག་ག་ལ་ཕར་སྐད་ཆ་ལོག་ག་ལ། ང་དེ་ཟུག་དེ་ག་ཅིན་རྒྱག་གི་འདུག་ལབ་ན་ར། ཁོང་ཚོས་ཀྱི་ར་ད་སྐད་ཆ་རྡོག་རྡོག་ག་རེ་རེད་ལབ་ན་ར། ཁོ་རང་ཚོ་པོ་ར་ད་སྤུན་ཀྱག་ཁ་ཤས་ཅིག་ཡོད་རེད་དེ་ལ་ར། ཁོ་རང་ཚོ་པོ་ར་རྡོག་རྡོག་ཡིན་ཚང་མ་འཆམ་པོ་ཡོད་ད་དེ་སྟོན་ལ་ར་ད་དེ་སྟོན་ལ་ད་ལྟ་ཏག་འཆམ་པོ་ཡོད་མ་རེད་ད་གཅིག་པི་འཆམ་པོ་ཡོད་མ་རེད་ད། ཚང་མ་མཉམ་དུ་འཆམ་རེད་སྐད་ཆ་བཤད་རེད་རླུང་ལངས་བསྡད་ཡོད་ར། ད་ད་ལྟ་རི་ཟིན་རེད་ད་རི་ཟིན་ར། ད་ལྟ་གཞི་ནས་ར་ཨ་ནི་ཁོང་ཚོ་འཆམ་པོ་ཆགས་ཉི་མ་20་འདུག་ཨ། ཉི་མ་20་ན་ད་ཁོང་ཚོ་འཆམ་རེད་ད། འཆམ་བྱས་ད་དེ་མི་མང་ལ་སྟོན་ཡས་རེད། མི་མང་སྟོན་མི་འདེ། མོ་ཕྱུག་པོ་ཅིག་རེད། མོ་རང་ཕྲུ་གུ་གསུམ་མ་ཞིག་གཞན་པ་གསུང་ག་ཡོད་མ་རེད། མོ་ཕྱུག་པོ་ཅིག་རེད། ང་ཚོ་སྤུན་ཀྱག་པོ་ར་འཆམ་པོ་ཡོད་ལབ་འདྲ། ཁོང་ཚོ་དེ་ལ་ཁོང་ཚོ་ར་ཟེར་ཡ་དེ་ལ་ཁོ་རང་ཚོ་འཆམ་པོ་ཡོད་མ་རེད་ད། ཁོ་རང་ཚོ་འཆམ་པོ་ཡོད་མ་རེད་ད། ད་ལོ་ཤི་ནས་སྐད་ཆ་བཤད་ཚང་མ་ཧ་གོ་བ་བཤད་ལོ། ཨན་གཅིག་གཉིས་ན་གཉིས་བཤད་ཉེ་སྐད་བཤད་འདི་ངས་འཕྲོས་སྐད་ཆ་མ་བཤད་གཅིག་གཅིག་ནག་པོ་ལ་རེད་ཟེར། ང་ཚོ་ཧ་གོ་བའི་སྐད་ཆ་ཚང་མ་ཨ་མ་རེད། ང་ཚོ་རེད། ང་ཚོ་ནི་ད་ལོ་ང་ཚོ་ལ་མེད་ད། ང་ཚང་མ་རྐང་ཚུགས་འདུག་མ་རེད། ངས་ལབ་དགོས་ར། ང་ལ་བརྙན་མ་བཙལ་རོགས་གྱིས་ལབ་དགོས། བརྙན་མ་བཙལ་རོགས་གྱིས། ང་ར་ཇ་ག་ལ་ར་ང་རའི་ཕྲུ་གུ་བུ་མོ་གསུམ་འདུག་ང་ར་བུ་མོ་གསུམ་མག་པ་ང་ར་ཁྱོ་ག་ང་ར་དངོས་གནས་དྲང་པོ་ལབ་ར། ང་ར་ལ་ཕིང་བཙོང་གི་ཡོད་ནའི་འདྲ། ང་ར་ཁྱོ་ག་ལ་ཕིང་བཟོ་གོ་བཙོང་ང་ར་བཟོ་གི་ཡོད། ངའི་ཁྱོ་ག་བཙོང་གོ་འགྲོ་གོ་རེད། ང་ར་ཕྲུ་གུ་དང་ང་ཚོ་རོ་རོ་རྒྱན་དེ་བཟོ་གོ་རེད། ངའི་ཕྲུ་གུ་ དེ་ནང་ཤོད་ལ་སྒོ་འཇུ་ཤོད་འཇུ་ཐེ་ཁྱོ་སྒོ་འཇུ་དང་ར། གལ་མི་འདུག་དེ་ཡང་ང་ལ་བས་བཙོང་གོ་ལ་ངས་ཡུལ་ཤེས་རྒྱུ་དེ་འདྲ་སྔོན་མ་དེ་ལས་ལས་ས་ང་ཡུལ་ཤེས་རྒྱུ་དེ་འདྲ་མེད། ག་ཟེར་ན་ང་ར་འཚོ་བ་ང་ར་སྐྱོང་འདི་ཡོད་ར། ང་ངེད་ཀྱི་ར་མི་ལས། ཁོང་ཚོ་སྤུན་ཀྱག་འདི་འདྲ་རེད། ངས་ཁོང་ཚོ་སྤུན་ཀྱག་འདི་འདྲ་རེད་འདི་འདྲ་རེད་ལབ་ན་ང་མི་རྩར་འགྲོ་ནས་ངས་སྡུག་ཅག་པའི་ལ་ག་ལས་འགྲོ་གི་མེད། མི་ཁ་ཤས་ལབ་ཀྱི་འདུག་མོ་མཉམ་དུ་སྐད་ཆ་བཤད་ཀྱི་མི་འདུག་ག་ཅིག་གི་རེད། གལ་ཡོད་མ་རེད། སྐད་ཆ་བཤད་ཡོད་མ་རེད། གལ་ཡོད་མ་རེད། སྐད་ཆ་ཆུང་ཆུང་ཅིག་རེད། ང་ཨེ་འདྲས་རྐྱང་རྐྱང་ལབ་ནས་བཞག་གི་ཡོད་རོ། སྐད་ཆ་སྡུག་ཅག་གལ་ལབ་ཀྱི་མེད། ངས་ལབ་ཀྱི་ཚང་མ་ངས་ལབ་ཀྱི་ཡོད་རོ། ད་བས་ཅི་ལབ་ཀྱི་ཡོད། ད་ངེད་ཀྱི་བས་ཅི་ག་ལབ་ཀྱི་ཡོད། ང་ལ་ར་ཁྱོད་ཚོས་ཀྱི་ར་ཕོན་བཏང་ནས་ར་ཁོབ་ཏུ་ཁོབ་ཏུ་ཕོན་བཏང་ནས་ར་ང་ལ་འཁྲུག་པ་རྒྱག་མ་བཏང་ནས་ར་ཁྱོད་ཚོས་ཀྱི་ར་ང་ལ་ར་ད། ཁུ་སིམ་སིམ་ར་ང་ལ་ཊོ་ཅར་དཔེ་མང་པོ་སྤྲད་ཀྱི་འདུག་ཊོ་ཅར། དངོས་གནས་ལན་ད་ང་ལ་ཊོ་ཅར་དཔེ་མང་། ངས་ལབ་ན་མ་སྤྲད་མ་སྤྲད་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད། ངེད་ཀྱི་སེམས་པ་ནང་ལ་ར་ང་ལ་སྐད་ཆ་དཔེ་མང་པོ་ཡོད་ད། ངས་པབ་ལིག་ནང་ལ་ངས་པུ་ར་མ་ཐོན་ན་ར་ངས་ཁྱོད་ཚོ་ངོ་ཚ་བོ་ཆགས་ཀྱི་རེད་བསམ་གྱི་འདུག་ད། དངོས་གནས་ལན་ད་གཅིག་གཅིག་ལ་ལབ་རྒྱུ་ཞིག་ཚང་མ་ལབ་ད། ང་ལ་བོད་ད་མེ་སེ་ཇི་མང་པོ། གལ་སྲིད་ར། གལ་སྲིད་ར་ད་ལྟ་འདི་བི་ལོག་དེ་བཟོས་ནི་བེ་ར་གལ་སྲིད་ཁྱོད་ཚོ་སྣང་བ་མ་འགྲོ་བ་དེ་འདྲས་དང་ད་དུང་ཁྱོད་ཚོ་ཁོང་ཁྲོ་ཟ་གི་འདུག་ན། ང་མི་མང་ལ་ཅིག་ལབ་ཀྱི་མེད་ད། ཡང་མི་མང་སུ་གང་ཅིག་ལབ་ཀྱི་མེད་ད། མི་མང་སྣང་བ་མ་འགྲོ་ནས་སྙིང་རྗེ་ཁོ་རོ་སྐོར་སྣང་བ་མ་འགྲོ་ནས་ང་ལ་སྐད་ཆ་མ་བཤད་ཅིག་ཁོ་རོ་སྐོར་བསྡད་ཀྱི་རེད་མ་གཞི་ང་ལ་སྡུག་ཅག་དེ་འདྲ་གས་ལབ་ཀྱི་མ་རེད་ད། ང་ང་སྤུན་ད་མི་མང་ལབ་ཀྱི་ད། ང་རའི་སྤུན་ཀྱག་དེ་ཚོ་ལབ་ཀྱི་ད། ང་རའི་སྤུན་ཀྱག་དེ་ཚོ་ལ། གལ་སྲིད་ར། ངའི་སྤུན་ཀྱག་དེ་ཚོ་ར་དོན་དོ་བི་ར་ང་ང་ར་ནང་ལ་བསྡད་ཤག་མོ་མོ་ར་འཚོ་བ་སྐྱེལ་ནས་མོ་ར་མོ་ར་ནང་ལ་བསྡད་ཤག་མོ་ར་ཕྲུ་གུ་གསུམ་དང་མོ་ར་ཁོ་རོ་ཁོ་རོ་ནི་བསྡད་ཤག་དཔལ་འབྱོར་བེད་མང་པོ་མེད་ནི་བེ་ར་ཁོ་རང་ཚོ་སྣང་བ་སྐྱིད་པོ་ཅན་བསྡད་ཤག་ལབ་ནི་ཁྱོད་ཚོ་མིག་ཚ་གི་འདུག་ན་མིན་ཏེ། ཁྱོད་ཚོ་སྤུན་ཀྱག་ཁ་ཤས་ཤིག་འདུག་ཨ། ཁ་ཤས་ཤིག་རྐང་ཁ་ཤས་ཤིག་འདུག་ཨ། འོ་དེ་ཚོ་ཡོང་ནི་མིན་ཏེ། ངའི་ནང་ཡོང་ནི་མིན་ཏེ། ཉི་མ་བེ་ར་ངའི་མགོ་པོ་ར་འཐེན་ར་པོ་ར་ང་ལ་བརྡུངས་སོང་ཨ། ད་ལྟ་ཡིན་ནའི་ང་ལ་འདི་བྱེད་ག་ལེན་ན་འགྲིག་གོ་ར་ད། ཤོག་ཏྲ་ཏིང་ཀ་ཤོག་གཞོན་པོ་ར་སོང་། མ་རེད། ངས་ལབ་ན། ག་ལབ་གས། ང་ད་ལྟ་ར་མི་མང་ལ་སྐད་ཆ་བཤད་པ་དེ་ནས་ར་ད་ལྟ་སྐད་ཆ་འདུག་ད་ལྟ་ངས་སྐད་ཆ་བཤད་ཀྱི་འདུག་ཨ། རྒྱ་ནང་ནས་ར་ངས་དེ་ད་དུང་རྒྱ་སྐད་ཞིག་ར་ངས་ཡོད། དེ་ཕེ་སི་བུག་ནང་དེ་ད་མ་ཡུ་ཊུབ་ནང་ལས་པར་ལོ་ཡོད། ངས་སི་ཀི་རིན་ཤོཊ་ཚང་མ་དང་སུ་ཡི་སུ་ལ་སྐད་ཆ་ག་ལོག་པུ་ར་ལོག་ཨེན་ཁྱོད་ཚོ་ལས་ད་ཡུ་ཊུབ་ནང་ལུན་ཁ་ཆེ་ནང་སྐད་ཆ་ནང་རེད་ལས་ད་ནང་སྐད་ཆ་ནང་རེད། ནང་ལ་ཀླེར་ཆུག་རེད། ནང་སྐད་ཆ་ནང་ནང་ང་ཚོ་སྐད་ཆ་འོར་ཤོག་མ་ཁ་ཆེ་ཁོང་ཚོ་སྐད་ཆ་པུ་ར་ཕྱི་ལོག་འདྲ་མི་འདྲ་ལས་ད། ང་ཚོ་ཡ་ཡུ་ཊུབ་ནང་ལས་ནི་མི་འདྲ་མི་ཚང་མ་ཧ་གོ་ཆེ། ང་ཚོ་པའི་ཧ་གོ་ཆེ། ཉག་མ་སྡུག་ཅག་ཨ་ཅེ་སོར་ཉག་མ་སྡུག་ཅག་མེད། ཉག་ཧ་གོ་ཉག་མ་དཔེ་ཡག་པོ་ཡོད་པའི་ལེགས་མེད། ཨ་ནི་ཡ་དངོས་གནས་བྱས་ན་ད་ལས་ན་ཨ་ཅེ་ཆེ་ཤོས་རེད། འུ་དེ་བི་ར་ལོ་11 12 ལོ་15 16་ཁྱད་པར་ཡོད་རྒྱུ་བཀའ་རྒྱ་བཏང་ནས་ངས་ཡོད། ད་ན་དེ་ཁ་རེ་ཨའུ་འུ་དོམ་འུ་དོ་ད་ནང་མི་ན་ནི་ཨ་ཆོས་འཛོམས་ཆེ་ཤོས་རེད། སྐད་ཆ་ཉན་ན་ཨ་ཆོས་འཛོམས་ཀྱི་སྐད་ཆ་པུ་ར་ཉན་རྒྱུ་དེ་སྙིང་རྗེ་མོ་ད་ད་ང་མིང་ཕོས་སུ་ཁན་ཁྱད་མར་ད་ཡིན་ནས་གོ་འདི་ལོ་ཨ་ཆོས་འཛོམས་ལས་གོ་ཆ་ད་གཅིག་ཆ་ད་གཅིག་ཨ་ཅེ་པད་མ་ཡན་ཆོད་འུ་ཚོ་ད་ད་ཨ་ཅེ་པད་མ་ཡན་ཆོད་འུ་ཚོ་ཨ་ཅེ་ཆེ་ཤོས་ད་ཨ་ཅེ་མིང་ཁ་རེ་བསོད་ནམས་མཚོ་མོ་ལས་ད་ཨ་ཅེ་བསོད་ནམས་མཚོ་མོ་ཨ་ཆོས་ནམས་ཆོས་ར་ང་མིང་ཧོ་མིང་ང་དུང་པ་ཧོ་གོ་ར། འོ་དེ་ཨ་ཅེ་དེ་ཆེ་ཤོས། འོ་དེ་སྤུན་ཀྱག་འདུག་ཨ་ཅེ་བདེ་སྐྱིད། ཨ་ཅེ་པད་མ་ཡན་ཆད། ཨ་ན་ཨ་ཅེ་ཆུང་བ་ཆུང་བ་མང་པོ་འདུག་འོ་དེ་ཚོ་ལ་སྤུ་གུ་གི་ད་ཚང་མ་འགོ་ཁྲིད། སྤུ་གུ་ལ་བཀའ་ཡིག་ལན་འདུག་ག་ཅེ་ན། ཨ་ཁ་རེ་ཨ་ཅེ་བསོད་ནམས་མཚོ་མོ་ཁ་རེ། ཨ་ཅེ་བསོད་ནམས་མཚོ་མོ་ལས་ད་འོ་དེ་ལོ་ཆུང་ཤོས་ཤོས། ཨ་ནི་ན་འདི་རུ་ང་ཚོ་ཨ་མ་འགྲོ་ངའི་ཨ་མ་དང་ཨ་མ་སྤུན་ཀྱག་བར་ལོ་མང་པོ་ཁྱད་པར་ར། ཨ་ནི་ཨ་མ་སྤུན་ཀྱག་དང་ང་བར་ཏིས་མ་ཞིག་ཁྱད་པར་མི་འགྱུར་འགྲོ། གྲོགས་མོ་རུ་ཏེབ་འགྲོ་གཅིག་པ་གཅིག་པ་འགྲོ་རེད་ར། ང་ཚོ་བར་ལོ་བཞི་ལྔ་དྲུག་ལོ་གསུམ་བཞི་ལྔ་དྲུག་མ་ཞིག་ཁྱད་པར་མེད། དངོས་གནས་བྱས་ན་ཁོང་ཚོ་དང་ང་གཅིག་པ་གཅིག་པ་འགྲོ། བླ་མ་བར་ལོ་གེས་མང་པོ་ཁྱད་པར་ཡོད་ར། ཨ་ནི་ཁོང་ཚོ་ག་ཅིག་སྤུ་གུ་ཞིག་དང་འོང་དེ་ལམ་དེ་རི་སི་པེག་ཊི་ཅིག་འདུག་རྨོ་མོ་ལས་རྨོ་མོ་མ་ཤི་རྨོ་ཆོག་གོ་མ་ར་ཨ་མ་ཆེ་ཆོག་གོ་ར་ཕ་ཆོས་དེ་ཨ་ཅེ་བསོད་ནམས་མཚོ་མོ་ཁོང་ཚོའི་སྐད་ཆ་ཁྲིད་མཁན་ནི་དངོས་གནས་བྱས་ན་ངའི་ཨ་མ་བཀའ་རྒྱ་བཏང་ཡ་བོ་ཨེ་ར་མ་ཤི་ཨེ་ར་ཤི་ར་ར་ཕ་ཆོས་ཨེ་འདྲ་ཉན་ཡ་བོ་དངོས་གནས་བྱས་ན་རུ་ལ་ར་བཀའ་རྒྱ་བཏང་ཕ་ཆོས་ད་སྐད་ཆ་ཆུང་ཆུང་ཅིག་ལ་འོ་དེ་ལ་ཁ་པོ་ར་བོ་ར་འོ་དེ་སྐད་ཆ་དེ་ཨུ་ཏྲ་སུའི་གཞན་པ་དེ་ལབ། གང་ད་ན་ངའི་ཨ་མ་ཨིན་དེ་ཞུས་འདུག་ངའི་སྐད་ཆ་སྙིང་རྗེ་མོ་ཞིག་མེ་སེ་ཇི་དང་མི་ཞིག་མ་ཞིག་སྤུན་ཀྱག་ནང་ནོར་གཅིག་ལབ། ཁྱོད་ཨིན་དེ་གལ་ཆེ་ངའི་ཨ་མ་ངུ་འདུག་ཁྱོད་ཨིན་དེ་བྱས་ཡོད་མ་རེད། ཁྱོད་ཚོ་བྱེད་རན་བྱེད་ན་འགྲིག་གོ་ར་ར་ཕ་ཆོས་དེ་ཡ་འོང་རེད། ངའི་ནང་འགྲོ་ཤོག་ངའི་ཨ་ཅག་ངུ་འདུག་ཨེ་ནི་བསམ་གི་མ་རེད་ད། ལམ་སང་ཕ་ཆོས་དེ་བི་ཡོ་ངུ་སྐད་ཆ་ཆུང་པོ་སོན། ཁོང་ཚོ་ཨིན་དེ་ལན་ནམ་རེད། ང་ཚོ་འཁྲུག་པ་རྒྱག་ང་ཚོ་ཁ་ཁ་ཆ་རེད། ང་ཚོ་འཁྲུག་འཆམ་པོ་ཆ་མིག་ཚ་ཤ་ལ་ཨེ་འགྲོ་ཡ་ནང་མི་པུ་ར་མིག་ཅེ་ཚ་ཡི་མི་འདུག་ལོ། མིག་ཚ་ཡི་མི་འདུག་ངའི་ཨ་མ་སེམས་མ་ལ་ན་ཚ་ག་ཚོད་ཡོད་ར་ང་ཚོ་འོ་འདུག་ང་སྐད་ཆ་ ཡིན་ནའི་འཆམ་ལ་ཡིན་མེད་ཡ་ཁྱོད་ཚོ། སྐད་ཆ་རྙོག་རོགས་མེད། ཡིན་ནའི་ སྐུ་མཁྱེན། བི་ཌིའོ་རིང་པོ་ཞིག་དང་སྐད་ཆ། ང་ལ་འཆམ་འཆམ་འཆམ་དགོས་འདུག་བས་ལབ་ན་ར་ང་རྔམ་བསྡད་རྒྱུ་དེ་འདྲ་མེད་ར། ང་བི་ལོག་བཟོས་དེ་ཡང་ཁྱོད་ཚོ་དེ་མ་བསམ་མ་ཤེས་ར་ཡེ། པོ་དེ་ཟླ་བའི་ལབ་རྒྱུ་སྐད་ཆ་དེ་ར། ད་ལྟ་ཟླ་བའི་ལབ་རྒྱུ་སྐད་ཆ་དེ་ཨ་མ་སེམས་པ་སྐྱོ་གོ་རེད། ཨ་མ་སྐད་ཆ་བཤད་སྙིང་བྲོ་གོ་རེད་ལབ་དེ་ར། དེ་ག་རང་མཚམས་བཞག་རོགས་གྱིས་སྐད་ཆ་ར། སྐད་ཆ་དེ་རང་མཚམས་བཞག་རོགས་གྱིས། ངས་ལག་པ་ཐལ་མོ་སྦྱར་ནས་ལབ་ཡོད་ར། ལག་པ་ཐལ་མོ་སྦྱར་ནས། ང་ལ་བརྙན་མ་བཙལ་ད་ལེ། ང་ལ་བརྙན་མ་བཙལ་ད་ལེ་ར། ངའི་མིག་རྩ་ལ་ར་ཙག་ཙག་ཙག་མ་བྱེད་ད་ལེ་ར། དངོས་གནས་ལས་མ་བྱེད་ལེ་ར། ངས་ལབ་ན་ཡག་པོ་ཡོད་རེད་བསམ་གི་འདུག་ག་ལབ་ན། གཅིག་ཡོད་རེད་ད། ད་དཀའ་གནད་ཅིག་ཡོད་རེད་ད། ང་ཁ་ནས་དོན་ངོ་མ་འདུག་ཟེར་དྲན་པ་ར། ག་ཅིག་ལབ་གས། དཀའ་ངལ་ལས་དེ་མི་ཚང་མ་ལ་འཕྲད་ཤེས་པ་རེད་ད། དཀའ་ངལ་ལས་དེ་ར། དཀའ་ངལ་ལས་དེ་रात आते तो सुबह भी ज़रूर आते है ལས་སྐད་ཆ་ཅིག་ར། དེ་ཅིག་ངས་ལབ་ཡོད་ར། གང་བྱུང་བྱུང་སེམས་པའི་ནང་ནས་ར། ང་ད་ལྟ་སྐད་ཆ་ལ་ད་ལྟ་ངས་ལབ་ཡོད་ད། སྐད་ཆ་ལབ་ཡོད་དེ་ནས་ར། སྐད་ཆ་100་ཡིན་པ་ར་བྱས་ན་སྐད་ཆ་100་ནས་ངས་སྐད་ཆ་20་མ་ཞིག་བཤད་མེད། ད་ལྟ་ངས་སྐད་ཆ་20 སྐད་ཆ་80་ར་ངས་ད་ལྟ་དེ་བཞག་བཞག་ར་ད། ཡུ་ཊུབ་ནང་ལ་ར་ང་སྐད་ཆ་པོ་ར་ལབ་མ་བཅུག་དངོས་གནས་ཁོ་ར་ཁྱོད་རང་ཚོ་བེ་སི་ཏི་ཆགས་ཀྱི་རེད་ད། ངས་ལན་ད་བེ་སི་ཏི་པོ་ར་ཁྱོད་ཚོ་ཆགས་ཀྱི་རེད་ད། ང་བེ་སི་ཏི་ཆགས་མ་རེད་ད། འོ་ག་རེ་ལབ་ཀྱི་རེད། ཇ་ད་ཇ་ད་ག་རེ་ལབ་ཀྱི་རེད། ཕུར་བུ་སྒྲོལ་མ་གི་ནང་གི་སྐད་ཆ་པོ་ར་ཕྱི་ལོགས་བཏོན་བཞག་བཞག་ཕུར་བུ་སྒྲོལ་མ་གི་ནང་གི་སྐད་ཆ་པོ་ར་ཕྱི་ལོགས་བཏོན་བཞག་ང་ཁོ་རང་ཚོ་འགྲམ་ཁྱོད་ཚོ་ཕྱི་ལོགས་འགྲོ་ནས་སྐད་ཆ་མང་པོ་ལབ་ཀྱི་ད། པེག་པེག་པེག་ལབ་ངས་མ་ལས་གོང་དུ་བི་ལོག་ངས་སོང་ངས་ལས་བི་ལོག་ངས་སོང་ལས། ག་ཅི་ལབ་ཀྱི་དེ་མ་ལ་རང་ཤི་ཁྱེར་གྱི་འདུག་ང་། ག་ཅི་ལབ་ན་ང་མི་རེ་རེ་རྩ་ལ་ང་ག་བ་ལ་ག་འགྲོ་ག་རེད་ཀྱི། ང་ཨེ་འདྲེ་རེད། ང་ལ་ཨེ་འདྲེ་བྱེད་ཀྱི་འདུག་ང་ལ་ཨེ་འདྲེ་བྱེད་ཀྱི་འདུག་ང་ག་བ་ལབ་ཐུབ་མ་རེད་བ། ང་མི་རེ་རེ་རྩ་ང་འགྲེལ་བཤད་རྒྱག་ག་ང་འགྲོ་ཐུབ་མ་རེད། ག་ཅི་ལབ་ན་མི་སྙིང་རྗེ་ཕྱི་མི་དེ་ཚོ་ཧ་གོ་གོ་མ་རེད་ཀྱི། ང་ཚོ་ནང་ལ་ག་རེ་ཡོང་གི་ཡོད་ག་རེ་ཡོང་གི་མེད་མི་ཕྱི་མི་ཅི་ཧ་གོ་གོ་མ་རེད་ར། ད་ད་ལྟ་ཁོང་ཚོ་ར་མི་ལ་ལྟོས་ཡ་ལ་དེ་ག་བ། यार 11 12 साल में जो नहीं हुआ वो इस साल में क्यों हो रहा है? ये तो आप लोग सोचो ना, पब्लिक ལབ་དགོས་ད་ངས། पब्लिक आप लोग सोचो ར། བསམ་བློ་བཏང་ཡ་སྐད་ཆ་ར། པབ་ལིག་ཁྱོད་ཚོ་བསམ་བློ་ཡག་པོ་བཏང་ར། ཀོ་མེན་ནང་བྲིས་ད། ངའི་སྐད་ཆ་བདེན་པ་རེད་བདེན་པ་མ་རེད། བདེན་པ་མ་རེད་ན་མ་རེད་ལབ། ག་ཅི་ལབ་དགོས་ཡ། ང་ལས་པའི་ནོར་འཁྲུལ་ཡོང་ཤེས་པ་རེད། མི་རེད་བ། མི་ཡིན་པའི་ཤུགས་པའི་ནོར་འཁྲུལ་ཡོང་ཤེས་པ་རེད། ག་ཅི་བསམ་བློ་བཏང་ད། ལོ་12་ནང་ལ་མ་བྱུང་རྒྱུ་དེ་ད་ད་ལྟ་ཡོང་གི་རེད། ག་ལབ་ན་ངས་བི་ལོག་བཟོས་ནས་ངེད་ཀྱི་སྤུན་ཀྱག་དེ་ཚོ་ལ་ངས་ལབ་ར། ཁ་སང་ཉི་མ་དེ་ལ་ངས་བི་ལོག་རྙིང་པ་ལྟ་ད་མ་ལྟ་རྒྱུ་དེ་ཚོ་ར། དེ་ངས་ལབ་རྒྱུ་སྐད་ཆ་ཁ་ཤས་བརྗོད། ད་ཁོང་ཚོ་ཕོག་ཡིན་གྱི་ར། དེ་སྐད་ཆ་དེ་ཕོག་ནས་ལྡོག་སྐྱོང་རེད། མ་ཕོག་ནས་བི་ལྡོག་སྐྱོང་རེད། ག་ཅི་ལབ་དགོས་ཡ། སྐད་ཆ་ཨ་སི་ལི་དེ་ཨ་སི་ལི་རེད་ར། དེའི་ནང་ལ་ངེད་ཀྱི་རྫུན་མ་བཟོས་བཤད་རྒྱུ་ནི་ངས་རྐང་གཅིག་བློ་མེད་ར། དོན་དག་ཡིན་ནས་ངས་ལབ་ཀྱི་འདུག་ཨ། སྐད་ཆ་100་ནས་ངས་སྐད་ཆ་20་ལབ་ཡིན་ར། སྐད་ཆ་80་པོ་ར་ད་ལྟ་ངས་དེ་བཞག་ཡིན་ར། ང་ལ་བརྙན་མ་བཙལ་ལེ་ཡིན། ང་ལ་བརྙན་མ་བཙལ། ང་ཚོ་ཡ་ང་ཚོ་ཡིན་ནག་པོ་ནག་པོ། ང་ལ་བརྙན་མ་བཙལ་ལེ་ཡིན་ར། ག་ཅི་ལབ་གས། ཁོང་ཚོ་དེ་ཡོང་ནས་འདི་ཁོང་ཚོ་དེ་ཡོང་ནས་ཨིན་ཁོང་ཚོ་དེ་པུ་རུབ་དེ་ག་རེ་སྟོན་ཡ་ལབ་ན་ར། ང་ཚོ་སྤུན་ཀྱག་ཚང་མ་ཨེ་འདྲ་རུག་རུག་ཡོད། མོ་གཅིག་པོ་གཅིག་ལ་ར། ཕར་ལོག་འདུག་ཨ། དེ་མ་ལ་སྐྱོན་དེ་ཁོང་ཚོ་ཨེ་འདྲ་རེད་ལབ་ནས་ཁོང་ཚོ་ཁ་ནས་མ་ལབ་ན་ར། ཁོང་ཚོ་སྟོན་ཡ་ར། ད་དེ་དེ་སྟོན་བྱོས་ཚུ་ར། ཨ་ནི་ཁོང་ཚོ་ཡི་དེ་འཆམ་པོ་བྱེད་རེད། སྟོན། ཁྱོད་རང་ཚོ་སྟོན། ཁྱོད་རང་ཚོ་འཆམ་པོ་བྱེད། ཁྱོད་རང་ཚོ་བསྡད་ར། ག་ལབ་ན་ཁྱོད་ཚོ་བསྡད་ལོས་དུས་ར། ང་དེ་བསྡད་དགོས་ར་མེད། ང་འགྲོ་ཡ་ཡིན་པ་ཐག་རིང་པོ་ལ་ར། ཁྱོད་ཚོ་བསྡད་བསྡད། ཁྱོད་ཚོ་བསྡད་ཤོག་ལོ། ཨ་ནི་ཁྱོད་ཚོ་ཤོག་ཁྱོད་ཚོ་སྐྱིད་པོ་བཏང་། དེ་ལོག་མ་རེད། ད་འགྲོ་བུ་སུ་གཅིག་གིས་ཉོས་ཤེས་ཀྱི་ཡོད་མ་རེད། ཀུ་ལུ་མི་ན་ལི་རྒྱ་གར་ལུང་པ་སུ་གཅིག་ཉོས་ཤེས་ཀྱི་ཡོད་མ་རེད། སྐྱིད་པོ་བཏང་། ཡིན་ནས་ངས་ལྟ་བ་ག་དུས་པའི་འཆམ་པོ་དེ་ཡིན་ནས་ར། ང་ལ་བརྙན་མ་བཙལ་ད་ལེ། ག་ལབ་ན་ངས་ཁྱོད་ཚོ་ལ་སྡུག་ཅག་ལབ་ཀྱི་མེད་ར། ངས་ཁྱོད་ཚོ་ལ་བའི་སྡུག་ཅག་གས་ཀོ་ཅིག་ལབ་ཀྱི་མེད་ར། དེ་ནང་བཞིན་ང་ལ་བའི་གས་ཀོ་ཅིག་སྡུག་ཅག་མ་ལབ་ལབ་ན་ཡག་པོ་ཡོད་རེད། ངས་ལབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ང་སེམས་པ་མང་པོ་སྐྱོ་གི་འདུག་ད། དེ་ངའི་སྤུན་ཀྱག་བུ་མོ་བསྟན་འཛིན་མཚོ་མོ་ཧ་གོ་གོ་ར། ཨ་ནི་ག་ལ་ང་ཁ་ནས་དངོས་གནས་དྲང་པོ་ལོག་ར། ང་སེམས་པ་སྐྱོ་ར། ང་ཁ་ནས་བི་ཡང་ཨེ་འདྲས་དངོས་གནས་སྡུག་ཅག་དེ་འདྲ་ཐོན་ཤེས་བ་ར། དེ་བྱས་ནས་ཚང་མ་ལ་ངས་ལབ་གི་ར། ང་ཁ་ནས་སྐད་ཆ་སྡུག་ཅག་དེ་འདྲ་ཐོན་མ་བཅུག་ད། མ་བཅུག आदमी इंसान को रा इतना भी मजबूर मत करो रा कि उसे हद से परे गुजरना पड़े रा। इसलिए मुझे मजबूर मत करो, मैं अपना जगह पर आराम से बैठो जी ར། དེ་བྱས་མི་མང་ཚང་མ་ལ་ར་ཀོ་ཅིག་ཡག་པོ་ཅིག་ངའི་སྐད་ཆ་བདེན་པ་རེད་མ་རེད་ཁྱོད་ཚོ་ཡག་པོ་ཅིག་ལྟ་ར། ཡག་པོ་འདུག་ན་དངོས་གནས་བདེན་པ་འདུག་ན་བདེན་པ་རེད་ལབ། བདེན་པ་མེད་ན་བདེན་པ་མི་འདུག་ལབ་ནས་ཡི་གེ་བྲིས། ག་ཅིག་ལབ་གས། ངས་འདི་ལབ་གོ་མ་རེད་ཀྱི། ང་ཚོ་ཀླུ་སྐྱོད་ལྟ་ན་ཏག་ཏག་ཁོ་རང་ཡག་པོ་རྐྱང་རྐྱང་རེད། ངས་ལབ་ཀྱི་མེད། དངོས་གནས་ལས་ད་ལྟ་ཁོང་ཚོ་ར་ང་ལ་ཊོར་ཅར་བྱེད་ཊོར་ཅར་བྱེད་ཀྱི་འདུག་ང་ལ་ཊོར་ཅར་བྱེད་ཀྱི་འདུག་ཁོང་ཚོ་གིས་ར། ངེད་ཀྱི་མིག་རྩ་ལ་ཊོར་ཅར་ཁོ་རང་བྱེད་ཀྱི་འདུག་ཁོང་ཚོ་གིས། ཊོར་ཅར་བྱེད་ནས་ང་ལ་ཡིན་ནས་གལ་ཡོད་མ་རེད་ར། ཁོང་ཚོ་འཆམ་པོ་བྱུང་ན། ལྟ་ཆོག་མ་རེད། ག་ལབ་ན་ང་ཚོའི་སྤུན་ཀྱག་དེ་ར་ཨེ་འདྲས་རེད་ར། ད་ལྟ་རང་ཨེ་འདྲས་བྱེད་ཀྱི་འདུག་ལབ་ན་ད་ལྟ་རང་ཨེ་འདྲས་ཆགས་འགྲོ་མཁན་དེ་རེད་ར། ཡིན་ནས་ད་ད་ལྟའི་དེར་སྐབས་ཅིག་དེ་ལ་ར་སྟོན་ཡས་ལ་མི་མང་ལ་སྟོན་ཡས་ལ་ར་ཁོང་ཚོ་ཨེ་འདྲས་བྱེད་ཀྱི་ཡོད་ར། ཡིན་ནས་བྱེད། ཡིན་ན་ང་ལ་ཊོར་ཅར་མ་བྱེད་ཨ། ང་དུ་བར་དུ་བར་ལབ་ཡོད། ང་ལ་ཊོར་ཅར་མ་བྱེད་ལེ། མ་བྱེད་ན་ཡག་ག་ཡོད་རེད། ངེད་ཀྱིས་ར་ཁྱོད་ཚོ་ལ་འཛིང་མགོ་ཐེ་འཁྲུག་པ་རྒྱབ་ངས་ཨེ་འདྲས་ཁེ་པོ་བྱེད་མེད། ང་བྱེད་ཐུབ་མེད། དངོས་གནས་རོགས་ར་ང་སྐྱེ་དམན་མོ་རང་གཅིག་གིས་ངས་ག་རེ་བྱེད་ཐུབ་ར་མ་རེད། ཡིན་ནའི་ངའི་སྤུན་ཀྱག་བསྟན་བསྟན་མཚོ་མོ་ལབ་ཞིག་འདུག་དེ་དཔེ་ཡག་པོ་ཧ་གོ་གོ་ར། ངས་བསྟན་འཛིན་ལ་བི་ལབ་ཡོད་ད་བསྟན་འཛིན། ཨ་ཅག་ལ་མི་འདས་སྤྲོ་སྦྱོར་མ་བྱེད། སྤྲོ་སྦྱོར་མ་བྱེད་ན་ཡག་པོ་ཡོད་རེད་ད། དངོས་གནས་ལ་ཡིན་ད། ཁྱོད་རང་གོ་ནས་ཤུ་བ་ཟ་དགོས་བ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་རེད་བ། ཨ་འདི་སྐད་ཆ་སྐུ་ཆ་སྐད་ཆ་འདི་ཡག་པོ་ཡག་པོ་བྱེད་ཐབས་ར་བྱེད་ར།